རྣམ་པ་ཚོ་ཚང་མ་ལོ་ཞོགས་པ་བདེ་ལེགས། A very good morning. ད་ད་ལྟ་དེ་ནང་འཇམ་ནང་ལ་ཡོད། གནམ་གཤིས་ཧང་སང་གྲང་མོ་འདུག་ནི་ཅིག་ལྷོད་ལྷོད་བྱས་ནས་ངས་དེ་ད་ལྟ་ལངས་ཚར་ཚེ་བི་ཌིའོ་ཅིག་མཐོང་སོང་། ང་ཚོ་བོད་ཀྱི་དཔའ་བོ་བསོད་ནམས་ཨ་ནུ་ཐང་གི་བི་ཌིའོ་ཅིག་མཐོང་སོང་ར། ད་འདི་ནང་ལོགས་ལ་སྐད་ཆ་བརྗོད་གཞི་འདི་ཨ་ནི་ད་ལྟ་བཤད་ཡིན་ཟེར་ར། ད་བརྗོད་གཞི་འདི་མ་བཤད་སྔོན་ནས་དང་པོ་ཉིད་ལ་ང་རང་གི་ནམ་རྒྱུན་ནོར་མལ་རུ་ཊིན་ཅིག་ཡོད་ར། ལངས་པ་ད་ག་རེ་བྱེད་ཀྱི་ཡོད་ལབ་ཡ་ཅིག་ཡོད་ར། དེ་དེ་རེད། ད་རེས་ཐབ་ཚང་ནང་ལ་དེ། ཞོགས་ཀས་སྔ་པོ་ནས་བྲོས། བྲོས་ལབ་ན་ཆིར་སི་ལབ་ཡ་ཅིག་ཡོད། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། བོད་རྒྱལ་ལོ། ཞོགས་ཀས་སྔ་པོ་ནས་སྨན་ཅིག་བཏུང་ཡིན་ད་ཀུན་གྱི་སེམས་ཨ། སྨན་དེ་འདྲ་ཡག་པོ་ལས་བྱ། ཨ་ནི་ས་གནས་ཨོ་སི་ཊི་རི་ཡ་བི་ཡ་ན་སི་ཊི། གནམ་གཤིས་གྲང་མོ་གྲང་མོ། གངས་བབས་རོ་འདུག་གངས་བབས་པའི་གི་ཉེན་ཁ་འདུག་ལབ་ནི་ད་ལྟ་ཝེ་དར་ཕོར་ཁཱ་སི་ཊི་གི་ལབ་སོང་ཨ། ཧང་སང་ཡང་གྲང་མོ། ད་དངོས་གནས་སུམ་ཚ་ལོག་དེ་དེ་འདྲ་མང་ཞིག་སྤར་ན་མ་ཤེས། དཀོན་མཆོག་གསུམ་མཚན་ལ་ཚ་ལོག་ཡོད་པ། ཀམ་པ་ལི་ཡོད་པ་གང་ལ་ད་འདོད་དེ། ནང་འཇམ་དེ་འདྲའི་མཐུག་པོ་གྱོན་ནི་ཉལ་དགོས་འདུག་གཞན་པ་ན་ཡང་ཉེན་ཁ་འདུག་དཔེ་གྲང་མོ་རེད་ཤག་དཀོན་མཆོག་ཧང་སང་གྲང་མོ་འདུག་ད་དེ་རིང་ཡང་ཐོན་དགོས་ཀྱི་རྒྱུ་མཚན་གཅིག་ཡོད་ཞུ་ཡིན་པ། ཨ་ནི་དང་པོ་ཉིད་ལ་ཞོགས་ཀས་ཀྱི་ཇ་ཅིག་རྒྱ་གར་གྱི་ཇ་ལས་ཇ་ཅིག་བཏུང་ར། ཀ་རག་ཅའི་རེད། ཀ་རག་ཨ་ནི་རྡ་རམ་ས་ལ་ནས་རག་པའི་གི་ཇ་མོག་ལབ་རེད། བསྟན་པ་ཡུན་རིང་དར་གྱུར་ཅིག་བོད་རང་བཙན་རྒྱལ་ལོ། ལངས་པ་ད། ཇ་སྔ་མོ་ཞིམ་པོ་ཞིམ་པོ་བཏུང་ན་མ་ཤེས་དཀོན་མཆོག་གསུམ་ཨ། ཨོ་དེ་བོ་དེ་ཀྱ་ཡིན། ཁམས་བཟང་། ལོས་བྱས་ནས་ཇ་བཏུང་ཡ་བྱེད། མི་ཚེ་ལ་ཡ་དེ་ལ་བྲེལ་བ་ཞེ་དྲག་ཞེ་དྲག་བྱེད་མི་འདུག་བྲེལ་བ་བྱེད་དགོས་ས་ལ་བྱེད་དགོས་འདུག་ར་བ། ཡིན་ན་ཡང་གཞན་པ་གཅིག་སོ་སོ་ནམ་རྒྱུན་དུ་ནས་ལངས་ནས་གཅིག་བྱེད་དགོས་ཡ་ཅིག་ཡོད་ར་བ། དེ་ཚོ་ལྷོད་ལྷོད་བྱས་ནས་ལས་ཀ་མེད་པའི་གི་དུས་ཚོད་ལ་ལྷོད་ལྷོད་བྱས་བསྡད་དེ་གལ་ཆེན་པོ་རེད་དོ། བྲེལ་བ་ཞེ་པོ་བྱེད་དེ་གི་དོན་དག་དེ་ཡག་པོ་བྱས་ནས་བསམ་བཏང་ན་ག་རེ་འདུག་ལབ་ན། མཐའ་མ་ཤི་ཡས་ར་བ། སྐྱེ་བ་མཐའ་མ་ཤི་ཡས་ར་བ། ཤི་ཡས་ལ་བད་ཀ་ནས་རྒྱུག་འགྲོ་རྒྱུ་འདྲ་བོ་ཅིག་གི་ཚོར་བ་ཞིག་སླེབས་ཀྱི་འདུག་བྲེལ་བ་མང་པོ་བྱས་ན་དུས་ཚོད་མགྱོགས་པོ་རྫོགས་ཀྱི་འདུག་ཨ། ལྷོད་ལྷོད་བྱས་བསྡད་ན་ནི་དུས་ཚོད་རྫོགས་ཀྱི་མི་འདུག་ཨ། འོ་འདི་བྱས་ནི་བསྟན་པ་ཡུན་རིང་དར་གྱུར་ཅིག་བོད་རང་བཙན་རྒྱལ་ལོ། ད་ང་ཡོད་ད། ད་ལྟ་རྒྱུ་མཚན་ཆེན་པོ་ཅིག་ཡོད། ཐོན་དགོས་ཡ། ད་གིན་ཞུས་པ་ནང་བཞིན་ཡིན། བསོད་ནམས་ཨ་ནུ་ཐང་གི་བི་ཌིའོ་ཅིག་མཐོང་སོང་ར། ད་འདི་ནང་ལོགས་ལ་སྐད་ཆ་ཅིག་ཁ་ཚིག་སྔོན་མ་ནས་གོ་ཡ་གོ་སོང་ཡིན་ནའི་ང་བཤད་དེ་འདྲའི་བྱུང་མ་སོང་། དེ་པ་ར་པ་ར་ལ་ད་ལྟ་བཤད་དགོས་ས་གི་ཡུལ་ཅིག་ཡོད་ར་བ། ད་ལྟ་འོ་འདི་པ་ར་པ་ར་ལ་འཇམ་འགྲོ་གི་རེད་བསམ་སོང་ཡིན་ནའི་འཇམ་འགྲོ་མི་འདུག་ལབ་ཡ་ནི་དམིགས་བསལ་གྱི་ཧང་སང་ཡ་ཅིག་ལ་ད་ལྟ་མི་དེ་གི་སྐད་ཆ་བཤད་དེ་ལ་ག་རེ་འདུག་ཁོ་རང་ལ་དར་ནག་ལབ་ནས་ལབ་ཟེར་ར། རྒྱ་མི་སོ་པ་ལབ་ནས་ལབ། ཁྱེད་སྐུ་ཅིག་ཁྱད་པར་མི་འདུག་ལྟ་བུའི་གི་སྐད་ཆ་འདྲ་བྱས། གོང་ས་མཆོག་ལ་ནི་ཁ་བཏང་བ་དང་དེ་འདྲ་བྱུང་ན་ཨ་ནི་དཔེ་བློ་ཕངས་པོ་འདུག་ལབ་ནས་ཉུ་རོ་ཉུ་རོ་འདྲ་བྱས་ནས་སྐད་ཆ་བཤད་བསྡད་ཤག་དེ་ཨིན་སྐད་ནང་ལོགས་ལ་རྣམ་པ་ཚོ་ལ་ཞུ་དགོས། Crocodile eyes ལབ་ཆོག Crocodile eyes ལབ་ན། Crocodile ལབ་ན་ཧ་གོ་གི་ཡོད། ཆུ་སྲིན། ཆུ་སྲིན་གྱི། Crocodile tears ཆུ་སྲིན་གྱི་མིག་ཆུ་ལབ་ཡ་དེ་རེད། ཆུ་སྲིན་དེ་དཔེ་གྲུང་པོ་ཡོད་རེད་ད། ཁོ་རང་ལ་སོ་སོ་གཅིག་རག་ཡ་ཆེད་དུ་མིག་ཆུ་རྫུན་མ་བཏང་ནས་ཨ་ནི་ཅིག་དེ་ཉེས་བྱེད་མི་འདུག་ཆུ་སྲིན་ལབ་ཡ་དེ་དཔེ་ངན་པ་ཡོད་རེད་ད། ངན་པ་ལབ་ན་ཡག་ག་ངན་པ་དེ་མ་རེད་ད། གཏིང་ནག་པོའི་གི་ངན་པ། གཏིང་རུལ་ཏེ་སྐྱོ། དཔེར་ན་ཆ་བཞག་ན་སྤེན་པ་ཚེ་རིང་འདྲ་བོ་ཅིག་འོ་དེ་འདྲ་ལབ་གི་རེད་ད། ཆུ་སྲིན་གྱི་མིག་ཆུ་ལབ་ཤི་ཏོ། འདི་སྐད་ཆ་བཤད་མཁན་དེ་ད་ ད་ལྟ་ག་བ་ལ་བསྡད་ཀྱི་ཡོད་རེད། ད་བ་ལ་ཀུ་པི་རེད་དམ་ས་ལ་རེད་ཧ་ཡི་གོ་མ་སོང་། དེ་སྨན་པ་ཏཱ་ར་ཡིན་ན་ཅིག་ལབ་ཡ་གི་སྐད་ཆ་ཅིག་འདུག་ར། ད་སྨན་པ་ལབ་ན་ག་རེ་ལབ་དགོས་རེད་ད། ཨམ་ཆི་ལབ་དགོས་ར། ཌོག་ཊར་འདྲ་བོ་ཅིག་ལབ་དགོས་ར། ཨམ་ཆི་ལབ་ཡ་དེ་ག་རེ་རེད། མི་གི་ལུས་ཀྱི་འཕྲོད་བསྟེན་དེ་ལ་ཡར་རྒྱས་བཏང་ཡས་ཀྱི་ཆེད་དུ་ཨ་ནི་ལྷག་བསམ་རྣམ་དག་གི་ལས་ཀ་བྱེད་ཀྱི་ཡིན་ལབ་དགོས་ར། འོ་བྱས་ཙང་ད་ལྟ་ཨམ་ཆི་ཏཱ་ར་ལབ་ཡ་དེ་འདི་གི་སྐད་ཆ་བཤད་རྒྱུ་དེ་སྐོར་ལ་ང་ཁྱུག་ཅིག་བཤད་འདོད་བྱུང་སོང་ར། བོད་རང་བཙན་རྒྱལ་ལོ། ནང་ལ་ཡོད། ཐབ་ཚང་ནང་ལ་ཡོད། ཨོ་སི་ཁྲི་ཡ་ལ་ཡོད། གནམ་གཤིས་གྲང་མོ་གྲང་མོ། གངས་བབས་རེད་འདུག་ཡིན་ནའི་ང་ཚོ་རི་སྒང་དེ་བ་ལ་གངས་བབས་ཚར་ཤག་ད་ལྟ་ང་ཚོ་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཡོང་འབབ། དགུན་ཁ་ལ་ཡོང་འབབ་ཆེ་ཤོས་དེ་སི་ཀིང་རེད། གངས་ཤུད་བཏང་ཡས་བྱས་པ། བྱས་ཙང་ཊུ་རི་སི་མང་པོ་ཅིག་གངས་ཤུད་བཏང་ག་ཡོང་གི་འདུག་བྱས་ཙང་དགུན་ཁ་ལ་གངས་བབས་ན་ང་འཁྱག་བསྡད་ག་ཕྱིན་ན་མ་གཏོགས་ང་ཚོའི་གི་ཚོང་ལ་ཞེ་པོ་ཅིག་ཕན་གྱི་རེད། རྒྱལ་ཁབ་ཀྱི་ཚོང་ལ་རེད་བ། བྱས་ཙང་གྲང་མོ་ཡིན་ནའི་ཨ་ཧ་ཧ་ཧ་ནང་འཇམ་རེད་ད། ནང་འཇམ་ཆོ་རིན་པོ། བསྟན་པ་ཡུན་རིང་དར་གྱུར་ཅིག་བོད་རང་བཙན་རྒྱལ་གྱུར་ཅིག་ཧོ། ཨམ་ཆི་ཏཱ་ར་ལབ་ཡ་དེ། ཁོ་རང་གི་ལས་ཀ་དེ་ཨམ་ཆི་གཅིག་ཡིན་པའི་ཁུལ་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་ཅིག་ལས་ཀ་དེ་དངོས་གནས་ཡག་པོ་བྱས་ནས་བྱེད་དགོས་ཀྱི་ར། ད་ལྟ་བཙན་བྱོལ་བོད་གཞུང་གི་འོག་ལ་ཡོད་པའི་གི་སྨན་གྱི་ལས་ཀ་དེ་ད་ལྟ་བོད་རྒྱལ་ཁབ་ཀྱི་སྨན་རྩིས་ཁང་ལབ་ཡ་ཅིག་ཡོད་ར། ད་དེ་ལ་པཎ་ཆེན་ནག་རིལ་དེ་གི་མིང་དེ་འགྱུར་བ་གཏང་རྒྱུ་དང་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། ད་དེ་སྐད་ཆ་དེ་ལོགས་ཀ་ཅིག་རེད། ཡིན་ན་ཡང་འདི་མིང་འཁྱེར་ནས་ཨ་ནི་ཨམ་ཆི་ཡིན་ལབ་ནས་འཛམ་བུ་གླིང་ག་བ་ག་ས་ལ་ལས་ཀ་བྱེད་བསྡད་ཀྱི་འདུག་བོད་པའི་ཨམ་ཆི་ཡིན་ལབ་ནས། དམིགས་བསལ་གྱི་སྨན་རྩིས་ཁང་རང་གི་ཐོག་ནས་མིང་དེ་བེད་སྤྱོད་ལོག་པ་བཏང་ནས་ཨ་ནི་ལས་ཀ་བྱེད་མཁན་དེ་འདྲ་འདུག་བོད་པའི་ཨམ་ཆི་ཡིན་ལབ་ནས། ད་དེ་ཚོ་ནང་ལོགས་ནས་ད་ལྟ་ཐོན་བཞག་རྒྱུ་དེ་ཉེ་ཆར་འབྲེལ་ལམ་རྒྱག་རྒྱུ་དེ་ཨམ་ཆི་ཏཱ་ར་ལབ་ཡ་དེ་རེད་འདུག་ཁོ་འདྲ་བོ་ཅིག་སྤྱིར་བཏང་ནས་ང་ཡང་སྨན་གྱི་ཕྱག་དཔེ་ཚོགས་པ་ལ་ཧང་སང་གི་སེམས་པ་གཏིང་ནས་དགག་པ་བྱེད་མཁན་དེ་ཡིན་རེད་བ། བྱས་ཙང་རྒྱུ་མཚན་དེ་ག་རེ་ལབ་ན་ད་མིང་ཐོབ་པ་ནང་བཞིན་ཡིན། སྨན་ལབ་ཡ་དེ་གིས་མི་ལ་ཕན་ཡག་ཚབ་ལ་གནོད་ཡག་ད་འདི་འཛམ་བུ་གླིང་རྒྱལ་ཡོངས་ཀྱི་སྐད་ཆ་ཅིག་བཤད་ཀྱི་ཡོད་བ། མི་ལབ་ཡ་དེ་ལ་ཟས་དང་སྤྱོད་པ་གི་ཐོག་ནས་སློབ་སྦྱོང་མ་སྤྲད་པ་བྱས། སྨན་ཚོང་བརྒྱབ་ནས་ཕྱག་དཔེ་གི་ཚོང་བརྒྱབ་པའི་ཞིག་འདུག་སྨན་གྱི་ཚོང་བརྒྱབ། འདུག་ཕྱིན་ནས་གྲོད་ཁོག་བཀྱགས་ནས་བསྡད་མཁན་དེ་ཚོ་ལབ་ཀྱི་ཡོད་བ། ད་དཔེར་ན་ཆ་བཞག་ན་ད་ལྟ་རྒྱ་ནད་ཀྱི་ཐོག་ནས་ཨ་ནི་ཁབ་བཏོན་ནས་ད་འཛམ་བུ་གླིང་རྒྱལ་ཡོངས་ལ་བཙན་དབང་བཏང་ནས་བྱེད་ཡ་བྱ་བ་དེ་རྒྱ་མི་གི་ལས་ཀ་རེད། རྒྱ་མི་གཞུང་གི་ལས་ཀ་དེ་ལ་རྒྱབ་སྐྱོར་བྱས་ནས་འཛམ་བུ་གླིང་རྒྱལ་ཡོངས་ཀྱི་གཞུང་དེ་ཚོས་ཀྱིས་ཨ་ནི་མི་མང་ལ་ཐུབ་ཚོད་བཏང་བ་ལས་བྱེད་དོ། སྨན་གྱི་ཕྱག་དཔེ་ཚོགས་པ། དེ་ནང་བཞིན་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་སྨན་གྱི་ཕྱག་དཔེ་ཚོགས་པ་དེ་ནང་ལོགས་ནས་སྨན་རྩིས་ཁང་གི་མིང་དེ་བེད་སྤྱོད་བཏང་ནས། ད་ང་ད་ལི་ཅེ་བཟོ་གི་བཟོ་གི་བྱེད་ཀྱི་ཡོད་པ་ར་དེ་ལ། ཨ་ནི་མི་མང་ལ་མགོ་སྐོར་གཡོག་རྒྱ་ནད་སྐབས་སུ་ཡེ། ཁབ་ཀྱི་ཐོག་ལ་གན་སྐུ་ཅིག་མ་ཤེས་མཁན་གྱི་ཨ་ནི་བོད་པ་ཨམ་ཆི་ཡིན་ལབ་མཁན་མང་པོ་ཅིག་གིས་བྱི་དོག་ནག་པོ་བྱས་ནས། ཨ་ནི་མི་མང་ཅིག་ལ་ག་རེ་ལབ་དགོས་རེད། གཟུགས་པོ་ལ་འཕྲོ་བརླག་བཏང་ཡས་ཀྱི་ཁབ་དེ་རྒྱབ་ཡས་ལ་ཨ་ནི་ངན་པ་ལག་འབྲེལ་བྱས་ཡོད་རེད་ར། ད་དེ་ནང་བཞིན་ད་ལྟ་ཨམ་ཆི་ཁང་ཨམ་རྣམ་བོད་པའི་གི་སྨན་པ་ཡིན་ལབ་ནས་ཨ་ནི་མིང་ནག་པོ་ཅིག་ཁྱེར་ནས། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་འོས་བསྡུ་ཆེན་མོ་མ་སླེབས་གོང་ནས་ཨ་ནི་དཀྲུག་ཤིང་རྒྱབ་ཡ་ཅིག་འདུག་བ། ད་དེ་སུ་རེད། ཨམ་ཆི་ཏཱ་ར་ལབ་ཡ་ཅིག་མིང་འདི་ཡག་དྲག་ཤག་ལབ་ཡ་ཅིག་ར། གདོན་འདྲེ་དེ་གི་མིང་དངོས་གནས་དེ་ག་རེ་ཡིན་ན་གང་ཤེས། འོ་དེ་ཞུ་ཡ་ཡིན། བསྟན་པ་ཡུན་རིང་དར་གྱུར་ཅིག་ཨམ་ཆི་ཏཱ་ར་ལབ་ཡ་དེ་དར་ནག་རུས་སྐྱོགས་དེ་འདྲ་རེད་འདུག་བ། ག་ཅི་ལབ་ན་ད་ལྟ་པཎ་ཆེན་ནག་པོ་ལ་རྒྱབ་སྐྱོར་བྱེད་མཁན་བོད་མི་མང་གི་དོགས་པ་ཟ་ས་ཆེ་ཤོས་ནག་པོའི་ནང་ནས་ནག་པོའི་ར། འདི་སྤེན་པ་ཚེ་རིང་ནག་རིལ་ལབ་ཡ་ཅིག་ད་ལྟ་སྤྱི་འཐུས་ ག་ལབ་དགོས་རེད། སྲིད་སྐྱོང་གི་འོས་མི་ལ་ནི་ཡང་ཅིག་འབྲེལ་ལམ་བརྒྱབ་ནས་བསྡད་འདུག་བ། བརྗོད་ཡ་མེད་རྒྱུ་ཅིག་ལ་ཨ་ནི་ག་ལབ་པའི་ག་རེ་ལབ་དགོས་རེད། ད་ལོ་5་རིང་ལ་ཅིག་ལས་ཀ་འཆར་གཞི་བཏིང་བསྡད་རྒྱུ་དེ་ད་ད་འདོད་དེ་ལ་ལག་ལེན་བཏང་ཡ་གི་ད་འདོད་ལོ་5་དགོས་འདུག་ལབ་དགོས། ད་ལོ་5་གི་འཆར་གཞི་དེ་བཏིང་བ་མ་ཟད་ཁོ་གི་ལས་ཀ་དེ་ག་ལ་གང་འཚམ་ཅིག་བྱས་ཡོད་རེད། དེ་ལས་ཀ་ག་རེ་བྱས་ཡོད་རེད། བོད་མི་མཐུན་སྒྲིལ་དེ་གཏོར་བཤིག་བཏང་ཡ། རྒྱ་མི་རྐུབ་བཏགས་ཡ་ལབ་ཡ་བྱེད་དོ། རྒྱ་གུང་ཁྲན་གྱི་སྲིད་བྱུས་ངན་པ་དེ་ལ་ལག་ལེན་བཏང་ནས་བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་བརྒྱབ་ཡ་ལབ་ཡ་དེ་ཁྱོད་ཀྱིས་བྱས་ཡོད། ཡིན་ན་ཡང་ད་ལྟ་བོད་པ་ནང་ལོགས་ལ་མཐུན་སྒྲིལ་100%་དེ་གཏོར་བཤིག་བཏང་མ་ཐུབ་དུས་ད་ད་འདོད་ཁོ་ལ་ལོ་5་ཐོལ་པ་ཅིག་དགོས་ཡོད་ལབ་དགོས། ད་ལས་ཀ་ལྷག་མ་དེ་བྱེད་ཡ་གི་ར། ད་དེ་འདྲའི་གི་མི་ངན་ཅིག་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་སྨན་པ་ཏཱ་ར་ལབ་ཤག་ད་ཁོ་ལ་སྒེར་ལ་ག་རེ་རག་ཡོད་ན་གང་ཤེས་རེད་བ། ཡིན་ན་ཡང་སྨན་གྱི་ཇག་པའི་ཚོགས་པ་གི་ནག་རིལ་གཅིག་ཆགས་བསྡད་དགོས་རེད་ར། འདི་གི་སྐད་ཆ་ནག་པོ་དེ་འདྲ་བཤད་ནས་བསྡད་ཤག་ད་འདི་འགོ་བཙུགས་ཡས་དེ་ཁོ་ག་རེ་རེད། ང་རང་ཚོ་བོད་མི་མང་གི་དཔའ་མོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ར། དེ་ལ་དགག་པ་བྱས་ནས་དེ་ལ་ཅིག་མ་ཉེས་ཁ་གཡོག་བྱེད་ཡས་ཤིག་ཏོ། ཨེམ་ཆི་ཅིག་གི་ཁ་ནས་དངོས་གནས་བྱས་ན་སྨན་ལབ་ཡས་དེ་ལུས་ཀྱི་སྨན་ཙམ་མ་ཡིན་པ་སེམས་ཀྱི་སྨན་དེ་སྤྲད་དགོས་ཀྱི་རེད། ཁོས་ག་རེ་བྱེད་དགོས་རེད། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་སེམས་ཁ་ནང་ལོགས་ལ་དུག་བཏང་དགོས། ད་དུག་བཏང་སྟངས་འདི་ང་རང་ཚོ་བོད་མི་མང་གི་དཔའ་མོ་གཅིག་ལ་མིང་ནག་པོ་བཟོས་ནས་སྐྱག་རྫུན་བཤད་ནས་ཨ་ནི་ག་ལབ་དགོས་རེད། ཡོད་མ་རག་ཡས་ཀྱི་ཆེད་དུ་ཀྱག་ཀྱག་བྱས་ནས་རེད་བ། ཁོ་ཆབ་སྲིད་ནག་པོ་ནང་ལ་འཛུལ། སྨན་ཁང་དེ་ནང་ལོགས་ལ་རྐུབ་བཙུགས་ནས་མ་བསྡད་པ་བྱས། ཆབ་སྲིད་ནག་པོ་ནང་ལ་བཙུད་ནས་ད་ད་ལྟ་ཅིག་ཁ་ནས་པེག་པེག་པེག་ལྟ་བུ་ཅིག་མང་པོ་ཅིག་ལབ་ནས་བསྡད་འདུག་བ། མི་དེ་གདོང་པ་ཁོ་རང་ལ་བཏང་ར་སྤྲེའུ་རྐུབ་ནང་བཞིན་དཀོན་མཆོག་ད་ང་རང་གི་ནམ་རྒྱུན་ནས་མཐོང་སྟངས་དེ་ང་རང་གི་ཁ་ནས་མར་བཤད་ཀྱི་ཡོད་ར། མི་གི་སྤྱོད་པ་ལ་དཔའ་བའི་གི་ཉིད་ཀྱི་ཏོག་དེ་རང་བཞིན་གྱི་ལྟ་དུས་ཙམ་པ་ལ་མཐོང་ཡོང་གི་འདུག་ར། སྨན་པ་ཏཱ་ར་ལབ་ཡས་དེ་གདོང་པ་དེ་དཀོན་མཆོག་ད་འདོད་སྐད་དེ་དཀོན་མཆོག་གསུམ་ཚོགས་ར་ལ་ཕོ་ཁྱོ་ག་རེད་པས། དོ་ཉེ་ཞུ་ཞུ་ར། ད་ཁྱོད་ཀྱི་ལབ་ཡས་དེ་བསྟན་པ་ཡུན་རིང་དར་གྱུར་ཅིག་ཇ་དེ་ཞིམ་པ་ལ་དཀོན་མཆོག་ཁྱོད་ཀྱི་ལབ་ཡས་དེ། བོད་མི་མང་གི་དཔའ་མོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུ་གི་འདུག་ལབ་དགོས། གོང་ས་མཆོག་ལ། ཨ་ནི་དྲི་བ་དེ་འདི་ཆགས་དགོས། མཚན་སྨད་ག་འདྲ་ཞུ་གི་འདུག་ལབ་ཡས་དེ་ར། མཚན་སྨད་ག་འདྲ་ཞུ་འདུག་ལབ་ཡས་ཅིག་ར། དམངས་གཙོའི་གི་རྒྱལ་ཁབ་ལ་མཚན་སྨད་ག་འདྲ་ཞུ་དགོས་རེད་ལབ་ཡས་ཅིག་ར། ཆབ་སྲིད་པ་གི་ལས་ཀ་ནང་ལོགས་ལ་ཆབ་སྲིད་པ་གི་ཐོག་ནས་འགྲོ་སྟངས་ཅིག་ཡོད་ར། ཆོས་ཕྱོགས་གཅིག་པོ་གཅིག་གི་ཡིན་པ་ཡིན་ན་སོ་སོ་ཡང་ཆོས་ཕྱོགས་ཐོག་ནས་ཨ་ནི་དགོན་པའི་ནང་ལོགས་ལ་སྐོར་སྐྱོད་ནས་བསྡད་ནས་བསྡད་ན་འགྲིག་གོ། བླ་མས་གསུངས་པ་ཚང་མ་ལ་100%བདེན་པ་རེད་ལབ་ནས་བསྡད་ཤག་ཏོ། ཆབ་སྲིད་པ་ལབ་དུས་ཆབ་སྲིད་འཁྲབ་དགོས་གོ། རྒྱལ་ཁབ་ཀྱི་ཆབ་སྲིད་འཁྲབ་ཡ་ལ་ཆོས་དེ་དུས་ཡ་མང་དྲགས་ན་རྒྱལ་ཁབ་ལ་གནོད་ཆགས་གོ་ར། བླ་མའི་གི་མིང་དེ་བེད་སྤྱོད་ལོག་པ་བཏང་ཡ་མང་དྲགས་ན་ཨ་ནི་ཆབ་སྲིད་ལ་གནོད་གོ། བླ་མ་གི་སྐུ་ཚེ་ལ་གནོད་གོ། ད་གཉིས་ཆ་ལ་གནོད་པ་བྱེད་གོ། ད་དར་ནག་ཚང་གིས་ད་ལྟ་བར་དུ་བྱས་ཏེ། གོང་ས་མཆོག་གི་མཚན་འདི་སྔོན་མ་ནས་ཞུ་ཡོད། ད་ངེད་ཀྱིས་ད་ལྟ་ཁྱེད་རང་ཚོ་མང་པོ་ཅིག་གིས་ད་ལྟ་གཞི་ནས་ལབ་ཡས་འགོ་བཙུགས་ཡས་བྱེད་འདུག་ཨ། བདེན་པ་རྒྱལ་ལོ་གི་མི། སྔོན་མ་ནས་ངས་ལབ་ཚར། ད་ལོ་5་6་7་ཁོ་རང་ནས་ངེད་ཀྱིས་ལབ་ལབ་བསྡད་གོ། གོང་ས་མཆོག་གི་མཚན་འདི་མི་ནག་འདི་ཚོ་གིས་ཐབས་ཇུས་ནང་བཞིན་བེད་སྤྱོད་བཏང་གི་འདུག་ཐབས་ཇུས། ག་རེ་ལབ་དགོས་རེད་ད། གད་སྙིགས་ཡོད་ན་ཐབ་ཚང་ནང་ལོགས་ལ་གད་སྙིགས་འདྲ་བོ་ཅིག་ཡོད་ན། གད་སྙིགས་དེ་ཕྱི་བདར་བཏང་ཡ། ཇ་འདྲ་བོ་བོས་བྱས་ན་ཕྱི་བདར་བཏང་ཡ་ནང་བཞིན་བེད་སྤྱོད་བཏང་གི་འདུག་ད་དོན་དག་དེ་ག་རེ་ལབ་དགོས་རེད། དར་ནག་ཚང་གི་ལས་ཀ་ནག་པོ་བྱེད་ཀྱི་ར། རྒྱ་གུང་ཁྲན་གྱི་དགའ་ཡ་གི་ལས་ཀ་ནག་པོ་བྱེད་ནི། ཨ་ནི། མཚན་འདི་གོང་ས་མཆོག་གི་མཚན་འདི་བེད་སྤྱོད་བཏང་ནི། ཨ་ནི་ཁོ་རང་ཚོས་ཀྱི་ལས་ཀ་ནག་པོ་བྱེད་ཡ་དེ་དེ་ནག་པོ་མིན་པ་འདྲ་བོ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་འདུག་ལབ་ཡིན་པ། བྱས་ཙང་། ད་ལྟ་དེ་འདྲའི་གི་མི་ནག་པོ་པཎ་ཆེན་ནག་པོ་འདྲ་བོ་ཅིག་ལ་རྒྱབ་སྐྱོར་བྱེད་མཁན། ནག་པོ་ལ་རྒྱབ་སྐྱོར་བྱེད་མཁན་ནག་པོ་མ་ཞིག་ཡོང་གི་མ་རེད་བ། སྨན་པ་ཏཱ་ར་ལབ་དེ་རེད་དོ། འདུག་བྱས་ནས་ཁོ་རྒྱབ་སྐྱོར་བྱེད། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཨ་ནི་གོང་ས་མཆོག་ལ་དེ་བྱེད་ཀྱི་འདུག་ལབ་ཤག་ཏོ། མ་ཉེས་ཁ་གཡོགས་བྱེད་ཀྱི་འདུག་དང་། ཅིག་མཚན་འདི་ནག་པོ་བཟོ་གི་འདུག་དང་ལབ་པའི་དེ་འདྲའི་འདྲ་བོ་ཅིག་སྐད་ཆ་རྫུན་མ་ཅིག་བཤད་ནས་བསྡད་འདུག་ལབ་ཡིན་པ། ད་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་གིས་གསུང་ཡས་འདི་སྔོན་མ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ག་རེ་གསུངས་ཡོད་རེད། གོང་ས་མཆོག་གིས་ད་དངོས་གནས་ཁོ་རང་དབུ་མའི་ལམ་གྱི་གཤག་བཅོས་ཐོག་ནས་ཨ་ནི་ཅིག་དགྲ་བོ་རྒྱ་དམར་ལ་ཡང་ད་བྱམས་དང་སྙིང་རྗེ་བཏང་ཐུབ་ཡས་འདི་ཧ་ལས་རེད་ལབ། ད་ཧ་ལས་ལབ་དུས་ཙམ་པ་ལ་ཧང་སང་ཡས་རེད། དཀོན་མཆོག་དེ་འདྲས་ང་ཚོ་མི་དཀྱུས་མ་ཅིག་གིས་བྱེད་མ་ཐུབ་ཡས་ཅིག་ད་སངས་རྒྱས་ཀྱིས་འདུག་དགོངས་པ་བཞེས་སྟངས་དེ་འདྲས་རེད་ལབ་ནི། ཕྱོགས་གཅིག་ནས་སངས་རྒྱས་ཀྱི་དགོངས་པ་བཞེས་སྟངས་དེ་ལ་རྗེས་སུ་ཡི་རང་བྱེད་པ་རེད་ར། ཨ་ནི་ཕྱོགས་གཉིས་པ་དེ་ལ་ང་ཚོ་མི་སྐྱ་གི་ལས་ཀ་བྱེད་དགོས་ཡ་ཅིག་བོད་མི་ས་ཡ་དྲུག་དང་རྒྱལ་ཁབ་གཅིག་གི་ཆེད་དུ་ལས་ཀ་བྱེད་དགོས་ཡ་ཅིག་སོ་སོའི་སྒེར་གྱི་ཁེ་ཕན་ཆེད་དུ་མ་ཡིན་པ་གི་ཐོག་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་རང་བཙན་འཐབ་རྩོད་པ་དེ་བྱེད་ཡ་དེ་གལ་ཆེན་པོ་ག་ཚོད་ཡིན་ཀྱང་གསུང་གི་ཡོད་རེད། སྔོན་མ་ནས་རང་བཙན་ལབ་ཡ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཤ་རུས་ནང་ལོགས་ལ་ཨིམ་པི་རིན་ཊི་འདྲ་བོ་བྱས་ནས་བཞག་ཡོད་རེད་ད། ཐེལ་ཙེ་བརྒྱབ་ནས་བཞག་ཡོད་རེད་ད། སེལ་ཡོད་ཚད་ཚང་མ་ལ། ད་ག་ནང་བཞིན་ཕྱག་ལས་གནང་དང་གནང་བཞིན་པ་ཅིག་རེད་རེད་བ། དེ་ལ་སྨན་པ་ཏཱ་ར་ལབ་ཡ་དེ་སྔོན་མ་གི་སྐད་ཆ་རྙིང་པ་དེ་འདྲའི་ད་ལྟ་དུས་སླེབས་ནས། ཨ་ནི་དམངས་གཙོའི་གི་གཞུང་ཅིག་ལ་དམངས་གཙོ་མ་ཡིན་པའི་གི་ཨ་ནི་ལྟ་བ་ལོག་པ་དེ་འདྲའི་ཨ་ནི་སྨན་པའི་གི་ཁ་ཅིག་ནས་ཨ་ནི་དྲི་མ་ནག་པོ་དེ་འདྲའི་ཐོན་ནས་བསྡད་ཡོད་ར། ཁོ་དངོས་གནས་བྱས་ན་ཁོ་ར་བོད་པ་ཡིན་ན་བདེན་པ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད་ར། བདེན་པ་ལ་རྒྱབ་སྐྱོར་བྱེད་མ་ཐུབ་ནི་ཨ་ནི་ལས་ཀ་མང་པོ་ཡོད་ན་ཨ་ནི་ཁ་སྒོ་དེ་བཙུམ་ནས་བསྡད་དགོས་ཀྱི་རེད་ད། ཁོ་ཞེ་དྲག་ཞེ་དྲག་ལབ་དགོས་ཡོད་མ་རེད། ཁོ་ར་སྨན་དེ་བཙོང་། པལ་སི་དེ་ལ་ལག་པ་འཆང་འཆང་བྱེད་ནི་མི་དེ་ལ་རྒྱ་ནད་དེ་འགོས་འདུག་མི་འདུག་དར་ནག་གི་ནད་ཡམས་དེ་འགོས་འདུག་མི་འདུག་ལྟ་ནི་ཨ་ནི་སྨན་སྤྲད་དགོས་ས་ལ་སྤྲད་རོགས། དེ་མ་ཡིན་པའི་གི་ང་ཚོ་བདེན་པའི་གི་ལམ་ལ་འགྲོ་མཁན་གྱི་མི་ལ་ཨ་ནི་དམིགས་བསལ་ཅིག་འདུག་ཟིན་ནི་སྐད་ཆ་བཤད་ཡ་དེ་ཨ་ནི་སྨན་པ་ཏཱ་ར་ཁྱེད་ར་ཁ་སྐད་རྒྱག་དྲགས་ཤག་ལབ་ཡ་དེ་ཡིན་པ། དེ་ཁྱེད་རང་ཉིད་ཀྱི་ད་ག་རེ་ལབ་ཡིན་ཟེར་ན་རེད་བ། མཐའ་མ་དེ་ལ་བསྡད་དགོས་ས་དེ་ལ་བསྡད། མི་མང་ལ་མགོ་སྐོར་གཡོག་ནི་སྨན་བཙོང་ནི་གྲོད་ཁོག་རྒྱག་ནི་བསྡད་ཡོད་རེད་བ། མི་མང་ལ་བསླབ་དགོས་ཡ་དེ་དངོས་གནས་ག་རེ་རེད། ཟས་དང་སྤྱོད་པ་ཐོག་ལ་བསླབ་དགོས་ཀྱི་ཡོད་རེད། སྤྱོད་པ་ནང་ལོགས་ལ་དྲང་པོ་བྱེད་ཡ། སེམས་ཁམས་དེ་ལ་ཡག་ཤོས་ཡོང་ཡ་དེ་བདེན་པའི་ལམ་ལ་འགྲོ་ན་རེད། སེམས་ཁམས་ལ་བདག་པོ་རྒྱག་མ་ཐུབ་ན་ཨ་ནི་དར་ནག་ཚང་འདྲ་བོ་ཅིག་ཆགས་ཀྱི་རེད། ད་དེའི་གི་ནང་ལོགས་ལ་ཁྱེད་རང་རུལ་ནས་མཉམ་དུ་རུལ་ནས་ནང་ལོགས་ལ་སྨན་པའི་མིང་འཁྱེར་ནས་གད་སྙིགས་ནང་ལོགས་ལ་འཛུལ་ནས་བསྡད་དོ། མི་མང་གི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་དེ་ཡར་རྒྱས་ག་འདྲས་བཏང་གི་རེད། དེ་འདྲས་ཡོང་གི་རེད། བསམ་བློ་ཅིག་བཏང་ཡ་ར། འདིའི་ཚབ་ལ་མི་མང་ལ་ལམ་སྟོན་ཡག་པོ་བྱེད་དགོས་ཀྱི་རེད། བདེན་པའི་གི་ལམ་ལ་འགྲོ་དགོས་ཡ། རང་བཙན་འཐབ་རྩོད་ལ་འགྲོ་དགོས་ཡ། ཟས་ཀྱི་ཐོག་ནས་ཁྱེད་ཀྱི་བོད་པའི་གི་སྨན་ཡིན་ལབ་ནི་ཁ་ཐུག་བཏང་ཡ་གི་ཚབ་ལ། ཨ་ནི་ནང་ལོགས་ལ་ག་རེ་བཟོ་དགོས་འདུག་ག་རེ་གཏོང་དགོས་འདུག་ལབ་ཆོག་ར། ངས་ད་གིན་འགོ་བཙུགས་དུས་ཁོ་རང་ནས་བལྟས། དེ་འདྲའི་འདྲ་བོ་གཏོང་དགོས། ད་ཐ་ན་ཚང་གི་ལབ་ཀྱི་རེད་ད་ཡ། ཚེ་བརྟན་ཆོས་སྒྲོན་ཞོགས་ཀས་ལངས་པ་དང་ཨ་རག་གཏོང་གི་འདུག་ལབ་ཡ་ཅིག་རེད། ཁྱེད་རང་ཚོ་ག་རེ་བསམ་ནས་བསམ། ངས་ཀྱི། ཁྱེད་རང་ཚོ་གི་བསམ་སྐྱོ་ལ་ཚེ་བརྟན་ཆོས་སྒྲོན་ལ་ཁྱད་པར་ཡོད་མ་རེད་ད། ངས་ཀྱི་འདི་བསྟན་དགོས་རེད་དེ། ཐོ་གུ་དང་མི་ཌལ་ཕིང་གར། ཨ་ནི་གཏོང་ཡས་དེ་ངས་ཉག་པ་ཞིག་གཏོང་དགོས་རེད་དེ། ར། འཐུང་ཡས་འདི་བཟོ་སྟངས་འདི་ང་ད་རིང་ལྷོད་ལྷོད་བྱས་ནས་ཨ་ནི་བི་ཌིའོ་ཅིག་བཟོ་གི་ཡིན། པ་ར་དང་ཤི་རོ་ཆེ་ས། ཨིན་ཊར་ནེཊ་སྐྱོ་བོ་འདུག་ཆུ་ལོག་གནམ་གཤིས་སྡུག་ཅག་ར། སྔོན་མ་ནས་བཟོ་དགོས་བཟོ་དགོས་བསམ་སོང་ར། ང་རང་ཚོའི་གི་ཐབ་ཚང་ནང་ལོགས་ལ་ང་ཚོས་འཐུང་ཡ་ག་རེ་ག་རེ་བཟོ་གི་ཡོད་དེ། ཨ་ནི་ད་རེས་ངེད་ཀྱི་ད་ཐ་ན་ངོ་དེབ་ནང་ལ་ཐད་གཏོང་འགྲོ་གི་འགྲོ་གི་མཐོང་སོང་བ། འཐུང་རྒྱུ་དེ་གི་ཐོག་ནས་ག་འདྲས་བཟོ་དགོས་རེད་ནང་ལ། དགུན་ཁ་ལ་ནད་མང་པོ་ཅིག་ག་འདྲས་སྔོན་འགོག་བྱེད་ཐུབ་ཀྱི་རེད། ཨ་ནི་ནད་པ་ཡོད་ན་ག་འདྲས་དྲག་པ་བཟོ་ཐུབ་ཀྱི་རེད་ལབ་ཞུ་དུས། འོ་འདི་ངས་རྗེས་ལ་བཟོ་དགོས་རེད་བ། ད་སྨན་པ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཚོ་བཏུང་ནས་ལུས་དང་སེམས་ཀྱི་ འཕྲོད་བསྟེན་དེ་ཡར་རྒྱས་གཏང་དགོས་རེད་ལབ་ནས་སྐད་ཆ་བཤད་ནས་ཁོ་རང་ནི་གཞན་པ་ཅིག་སྨན་པ་ལབ་ཡ་དེ་དངོས་གནས་སེམས་པ་གཏིང་ནས་མི་མང་གི་འཕྲོད་བསྟེན་ཐོག་ལ་དོ་སྣང་ཡིན་ན་ད་མ་འདྲ་བྱེད་མདོག་བྱེད་ཀྱི་དུས་ཚོད་རང་མ་རེད་ར། དམིགས་བསལ་གྱི་ནག་པོའི་གི་གད་སྙིགས་ལ་ལག་པ་འཆང་ཡ་གི་དུས་ཚོད་དེ་འདྲའི་རག་མ་རེད། ཡིན་ནའི་སྨན་པ་ཏཱ་ར་ལབ་ཡ་དེ་འདུག་བྱས་ནས་སྐྱག་རྫུན་བཤད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་མ་ཉེས་ཁ་ཡ་བྱས་ནས་ཨ་ནི་འགྲོ་བསྡད་འདུག་ཨ། འདི་དཔེ་ཐབས་སྐྱོ་རེད་ལབ་ཡ་ར། ད་གོང་ས་མཆོག་ལ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་གྱིས་ཅིག་ད་མ་འདྲ་ལབ་ཀྱི་འདུག་གི་སྐད་ཆ་དེ་ཁྱེད་རང་ཚོས་ཀྱི་རྫུན་མ་དེ་འདྲ་འཁྱེར་ཡོང་གི་ཡོད་ན། ད་དངོས་ཡོད་ཀྱི་གོང་ས་མཆོག་གི་མཚན་ནག་པོ་བཟོ་མཁན་སྤེན་པ་ཚེ་རིང་ལ་སོགས་པའི་གི་དར་ནག་དགྲ་བོ་རྒྱ་ནག་རྒྱུག་ཁྱི་ཤ་ར་མི་མང་གཞི་རིམ་ཤ་ར་མི་མང་ལ་ཞུ་བ། དེ་ཚོ་ལ་དངོས་གནས་བྱས་ན་ཕར་ཙིར་ལྟ་སྟངས་དགོས་ཀྱི་ར། ད་རྡ་རམ་ས་ལ་དུ་བ་ལ་ཡོད་ན་བོད་པའི་སྤྱི་ཚོགས་ནང་ལ་ཡོད་ན་ནམ་ས་ཁོ་ར་ནང་སྲིད་ལས་ཁུངས་ཀྱི་མ་རེད་བདེ་སྲུང་ལས་ཁུངས་ཀྱི་ད་ག་རང་བྱས་ནས་ཙིར་ལྟ་སྟངས་དགོས་ཀྱི་ར། དེ་ཡིན་དུས་ཙམ་པ་ལ་དང་པོ་ཉིད་ལ་ཁྱེད་རང་ཚོས་ཀྱི་སུ་འཇུ་དགོས་ཀྱི་རེད། སྤེན་པ་ཚེ་རིང་འཇུ་དགོས་ཀྱི་ར། དེའི་གི་རྗེས་ལ་ད་ལྟ་ད་ན་རྒྱ་མི་གུང་ཁྲན་གྱི་རྒྱུག་ཁྱི་གཞི་རིམ་ཤ་ར་མི་མང་ནས་མི་300་ལྷག་ཅིག་མེམ་བར་བྱས་ནས་བསྡད་འདུག་དེ་ཚོ་ཚང་མ་ལོ་རེ་མེ་རེ་མེ་འཇུ་དགོས་ཀྱི་རེད། དེ་གི་མཉམ་དུ་ད་ལྟ་སྨན་པ་ཏཱ་ར་ལབ་ཡ་དེ་མཉམ་དུ་འཇུ་དགོས་ཀྱི་རེད། ད་ཁྱེད་རང་ཚོས་ཀྱི་ཊར་གེཊ་འདྲ་བོ་བརྗོད་ར། མིག་ལྟ་ས་དེ་དུ་བ་ལ་ལྟ་ནས་ཁོང་ཚོ་འཇུ་དགོས་ཀྱི་རེད། ད་གོང་ས་མཆོག་མཚན་སྨད་བཟོས་འདུག་ལབ་ཤི་འདུག་ཨ། གོང་ས་མཆོག་མཚན་སྨད་བཟོས་འདུག་ལབ་ནས་ཨ་ནི་བོད་མི་མང་གི་དཔའ་བོ་དང་དཔའ་མོ་དཔེར་ན་ཆ་བཞག་ན་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་འོ་འདྲ་བོ་དེ་ཚོ་ཁོང་རྣམ་པ་ལ་ཨ་ནི་འདྲ་མ་འདྲ་ལབ་ན་ཨ་ནི་ད་ང་ཚོ་ག་བ་ལས་དུས་ཚོད་ག་འདྲའི་འདྲ་བོ་ཅིག་ལ་སླེབས་ནས་བསྡད་པ་རེད། འོ་འདི་གི་སྨན་པ་ཏཱ་ར་ལབ་ཡ་དེ་ལ་དངོས་གནས་ཁོ་རང་ཡིད་ཆེས་བྱེད་ས་ཡོད་མ་རེད་ལབ་ཡིན། ངེད་ཀྱིས་ཡིད་ཆེས་བྱེད་ས་ཡོད་མ་རེད་ལབ་ཡ་དེ་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན་ར། སྨན་པ་ལབ་དུས་ཙམ་པ་ལ་དྲང་པོ་ཅིག་དགོས་ཀྱི་རེད། སེམས་ཁམས་ཐང་པོ་ཅིག་དགོས་ཀྱི་རེད། སྨན་པ་ཏཱ་ར་དེ་དར་ནག་ཡིན་པ་ཙམ་གྱིས་སེམས་པ་ཐང་པོ་མེད་པའི་གི་དཔང་རྟགས་རེད་ཨ། དར་ནག་ཚང་ཡིན་པ་ཙམ་གྱིས་སེམས་པ་ཐང་ཐང་མེད་པ་གི་དཔང་རྟགས་ཡིན་ལབ་ཡ་ཅིག་ཡིན་པ། ད་ཅང་ཁོང་ཚོའི་གི་བྱེད་ཡས་དེ་རང་ལ་གནོད། གཞན་ལ་གནོད། བོད་ཀྱི་རྒྱལ་ཁབ་ལ་གནོད། བོད་མི་ས་ཡ་དྲུག་ལ་གནོད། བླ་མའི་གི་མཚན་ལ་གནོད་པ་སྐྱེལ། བླ་མ་ཐབས་ཅད་ནང་བཞིན་ག་བ་ག་ས་ལ་དུད་འགྲོ་ཨ། ད་ལྟ་མཚན་འདི་གོང་ས་མཆོག་གི་ཅིག་གོང་ས་མཆོག་གི་ཅིག་ལབ་ལ་གཉིས་ཀྱི་ར། གོང་ས་མཆོག་ལ་ར་ཝེ་ལུ་འདི་མ་བཅག་གི་འདུག་ལབ་ཡིན། བླ་མ་བླ་མའི་གི་ས་ཆ་ལ་མ་བཞག་པ་བྱས། གད་སྙིགས་ཀྱི་ལས་ཀ་བྱེད་ས་ག་བ་ག་ས་ལ་དུད་ནི། ཨ་ནི་དར་ནག་གུང་ཁྲན་གཞི་རིམ་ཤ་ར་མི་མང་། འོན་ཏེ་གི་གོང་ས་མཆོག་གི་ཆོས་ལ་གནོད་ཀྱི་འདུག་ཨ་ནི་སྐུ་ཚེ་ལ་གནོད་ཀྱི་འདུག་ལབ་ཡིན་པ། འདི་ནང་ལོགས་ལ་ཚུད་བསྡད་རྒྱུ་དེ། མང་པོའི་ནང་ལོགས་ནས་ད་ནག་པོའི་པཎ་ཆེན་ནག་པོ་ལབ་ཡ་དེ་ད་རྣམ་པ་ཚོ་གི་མཁྱེན་གྱི་རེད། འདིའི་སྒང་ལ་ད་ལྟ་སྨན་པ་ཏཱ་ར་ལབ་ཤི་ཏོ་ཁོ་སྐྱག་རྫུན་བཤད་ནས་སུ་སོ་སོ་བསྡད་ས་ལ་བསྡད་མ་བསྡད་པ་བྱས། ད་མི་མང་ལ་ཅིག་མི་མང་ནད་པ་དེ་འདྲ་ཡོང་ན་ཨ་ནི་ག་འདྲ་བྱེད་ཀྱི་ཡིན་པས་ཨ། གཟུགས་པོ་ལ་ཕན་ཡག་གི་སྨན་ག་འདྲ་སྤྲད་ཀྱི་ཨ། སེམས་ཁམས་ལ་ཕན་ཡག་གི་བསླབ་བྱ་ག་འདྲ་རྒྱབ་ཀྱི་ཨ། མི་མང་དེ་ཚོ་མི་ནག་པོའི་གི་ལག་པ་ནས་ཟ་ཡ་ཡིན་ནའི་རེད། ལག་པ་འཆང་ཡ་ཡིན་ནའི་རེད། དེ་ཚོ་ལ་དུག་ཡོད་རེད་ལབ་ཡ་དེ་རེད། དུག་ལབ་ན་པོའི་ཛན་དེ་ཡིན་གཅིག་མིན་གཅིག་མིག་གིས་མཐོང་ཡ་ཡོད་པའི་གི་ཁེ་མི་ཀལ་ཀོམ་པོ་ཟི་ཤན་དེ་ལབ་དགོས་མ་རེད་ད། དུག་ལབ་ཡ་དེ་སེམས་ཁམས་ཀྱི་ཐོག་ནས་དུག་ཡོད་རེད་ལབ་ཡ་ཅིག་འདུག་མི་དང་མ་སོ་ནས་ཨེ་ནར་ཇི། སོ་སོ་མི་གཅིག་གི་ཁོར་ཡུག་གང་ཟག་ལ་ཅིག་ཤུགས་ལབ་དུས་ཙམ་པྲོ་ཊེག་ཤན་ལབ་ཡ་ཅིག་བྱིན་རླབས་ཡག་པོ་དེ་ཡོད་ན་བདེན་པའི་གི་བྱིན་རླབས་དེ་ཡོད་ན་ར་བ་སོ་སོའི་གི་ཟུར་ཚང་མ་ལ་སྐོར་ར་བརྒྱབ་ནས་ཨའུ་ར་ལབ་ཡ་ཅིག་ར་བེད་ཁོ་ར་པོ་སི་ཊིབ། ལྟ་དུས་ཁོ་ར་ནས་ཅིག་གཟི་བརྗིད་འདྲ་བོ་ཅིག་ཡོད་ར། བདེན་པ་ལ་ག་དེ་རྒྱབ་སྐྱོར་ཆེ་བ་ཡིན་ན། ཨའུ་ར་དེ་ནག་པོ་དེ་སུ་ལ་ཡོད་རེད། ནག་པོའི་རིགས་སུ་གྱུར་པའི་གི་མི། ད་ཁྱེད་རང་ཚོ་བསམ་བློ་བཏང་དང་། དར་ནག་ཚང་གི་དར་ནག་རུ་ཁག་གི་ནག་པོ་ཡོད་སྐྱོ་ཚང་མ་ལོ་ལྟ་དུས་ཁོ་རང་ནས་ག་འདྲ་འདུག་དགྲ་བོ་རྒྱ་ནག་ཞི་ཅིན་ཕིང་གི་གདོང་པ་ནས་བྱས་ནས་ས་འོག་ད་ལྟ་གི་གདོང་དེ་དེ་ཚོ་གི་གདོང་པ་གཅིག་ལས་གཅིག་གཏོང་མཁན་དེ་འདྲ་ཡོད་རེད། ཁྱེད་རང་ཚོ་གི་ཧ་གོ་གི་རེད་ངས་ལབ་སྐྱོ་དེ་ཚོ། སྤེན་ཚེ་ནག་པོ་ནས་བྱས་ནས་དེའི་བར་ལ་རྒྱུག་ཁྱི་ཚེ་བརྟན་ནག་རིལ་ལ་སོགས་པ། འདྲེ་མོ་མོ་བསྟན་ཡག་ལ་སོགས་པ། དེ་ཚོ་ཚང་མ་ལོ་ཡག་པོ་བྱས་ནས་ལྟ་ད་དེ། སྤྱོད་པ་ལ་དཔའ་བའི་གི་མཐོང་དུས་ཁོ་རང་ནས་ཞེད་སྣང་ཚ་བོ་ཡོད། མདོག་ཉེས་པོ་ཡོད། འོ་འདི་གི་ར། ཨའུ་ར་དང་ཨེ་ནར་ཇིའི་སྐོར་ལ་བཤད་དུས་ད་ལྟ་ང་ཚོ་ཨེ་ནར་ཇི་ལབ་ཡ་ཅིག་ཤུགས་ཅིག་ཡོད་ར། ཤུགས་དེ་ར་གཟུགས་པོའི་གི་ཞུ་ཡས་ཀྱི་ཤུགས་དེ་ཙམ་མ་རེད་དེ། སོ་སོ་ལ་རང་བཞིན་གྱི་ཤུགས་ཅིག་ཨེ་ནར་ཇི་ཅིག་ཡོད་ར། ཨེ་ནར་ཇི་དེ་ཕིལ་དེ་ར་སོ་སོའི་གི་ཡག་པོ་ཡོད་པ་ཡིན་ན། སོ་སོ་ལ་འཁོར་ཡས་ཡག་པོ་འཁོར་གི་རེད་ར། ཨེ་ནར་ཇི་དེ་སྡུག་ཅག་ཅིག་ཡོད་པ་ཡིན་ན་ཨ་ནི་བྲེལ་ལངས་རྒྱབ་སྐྱོར་དེ་ཚོ་འཁོར་ཡོང་གི་རེད་ར། བྱས་ཙང་། སྨན་པ་ཏཱ་ར་གི་མིང་འཁྱེར་རྒྱུ་དེ་ལ་གདོང་པ་ལ་ལྟ་བ་དང་ཨེ་ནར་ཇི་ནག་པོའི་གི་ཨེ་ནར་ཇི་ཅིག་འདུག་ཤུགས་དེ་ནག་པོའི་གི་ཤུགས་ཅིག་འདུག་ར་བ། ཀོན་ཊམ་ཕི་སིག་སི་གི་ཐོག་ནས་བྱས་པ་ཡིན་ན། ནག་པོའི་འོད་ཟེར་གྱི་ཤུགས་ལ་འགྲོ་བ་ཡིན་ན་ར་བ། ཕྱོགས་ལ་མིག་ཅིག་ལྟ་བ་ཡིན་ནའི་སོ་སོའི་ནག་པོའི་ནང་ལོགས་ལ་ཐིམ་གྱི་རེད་ལབ་ཀྱི་ཡོད་ད། ཀོན་ཊམ་ཕི་སིག་སི་ཐོག་ནས་བྱས་པ་ཡིན་ན་ར་བ། ཆོས་མ་ཤེས་མཁན་དེ་ཚོ་ཡིན་པ་ཡིན་ནའི་ད་ཚན་རིག་པ་གི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་ནག་པོའི་ལས་ཀ་བྱེད་དང་ནག་པོའི་ལྟ་བ་ཡོད་རྒྱུ་དེ་ཚོ་ལྷུང་ཡས་རེད་ད། བྷ་ལེག་ཧོལ་ནང་ལོགས་ལ་བྷ་ལེག་ཧོལ་ཧ་གོ་གི་ཡ། སའེན་སི་ནས་ཡུ་ནི་ཝར་སི་ནང་ལོགས་ལ་བྷ་ལེག་ཧོལ་ཆེན་པོ་ཅིག་ཡོད་རེད་ལབ་ཀྱི་ཡོད་རེད་ད། དེ་ནང་ལོགས་ལ་པི་ལེ་ནེཊ་དང་འདྲ་མི་འདྲ་ཟུམ་ཟུམ་ལ་འགྲོ་གི་ཡོད་རེད་ལབ་ཀྱི་ཡོད་རེད་ཡ། འདི་ནང་ལོགས་ལ་ནི་འགྲོ་ཡ་གཅིག་ངེད་ཀྱིས་ག་རེ་མཐོང་གི་འདུག་དེ་ནང་ལོགས་ལ་འགྲོ་མཁན་གཅིག་སྤེན་པ་ཚེ་རིང་ནག་པོ་དང་ཨམ་ཆི་སྨན་པ་ཏཱ་ར་ལ་སོགས་པ་འདྲེ་མོ་བསྟན་ཡག་དང་ཅིག་མང་པོ་ཅིག་མ་ཉེས་ཁ་ཡོད་བྱས་ནས་འགྲོ་བསྡད་མཁན་ཅིག་ཡོད་ར། དེ་ཚོ་བྷ་ལེག་ཧོལ་ནང་ལོགས་ལ་འཛུལ་གྱི་ཡོད་རེད་ད། འཛུལ་ཡས་དེ་རང་བཞིན་གྱིས་མཐོང་ཡོང་གི་རེད། 2025ལོ་འགོ་བཙུགས་དུས་ཁོ་རང་ནས་ང་Happy New Year་ལབ་དུས་ཙམ་པ་ལ་ང་རང་གི་བསམ་བློ་འཁོར་བ་དེ་གཅིག་བཤད་བཞག་ཡོད། 2025གི་ཟླ་གཞུག་བར་དུ་ཡག་པོ་ཅིག་བྱུང་ཡས་རེད་ཤག་ང་ཚོ་ལ་ཡག་པོ་ལ་ང་ཚེ་རིང་ཆོས་སྒྲོན་ལ་ཡག་པོ་ལབ་ཡས་དེ་ཨ་ནི། བོད་རྒྱལ་ཁབ་ལ་ཕན་མཁན་གྱི་ཨ་ནི་མི་གཅིག་གཉིས་ཅིག་འདུག་བྱས་ནས་སྤྱི་ཚོགས་ནས་མར་ཐོན་འགྲོ་ཡས་ཀྱི་ཅིག་བྱེད་ར། རང་བཙན་འཐབ་རྩོད་ལ་ནུས་པ་ཤུགས་ཆེ་རུ་འགྲོ་ཡ། དེ་འདྲས་ཀྱི་དུས་ཚོད་ཅིག་སླེབས་ཀྱི་རེད་ལབ་ནས་ང་རང་གི་ཝི་ཤི་དེ་བྱས་ཡིན་ནིའུ་ཡར་ལ། ཨ་ནི་ད་ལྟ་བར་དུ་100%ནས་100འགྲུབ་མི་འདུག་ར། ཡིན་ན་ཡང་2025དེ་ད་ལྟ་རྫོགས་རྒྱུ་ཡིན་དུས་ཙམ་པ་ལ་སྤྱི་ཟླ་12ཀྱི་ཚེས་31བར་དུ་ད་དུང་རེ་བ་བྱས་བསྡད་ཡོད་ཞུ་ཡ་ཡིན་པ། ཨ་ནི་དེ་བར་དུ་ང་རང་ཚོ་བསྟན་པ་རྒྱལ་ལོ་གི་མི་རྣམ་པ་དངོས་གནས་ཁོ་རང་སེམས་ཤུགས་མ་ཆག་ནི། ཨ་ནི་དགྲ་བོའི་ནང་ལོགས་ནས་དགྲ་བོ་སྤེན་པ་ཚེ་རིང་དང་ལ་སོགས་པའི་གི་ཨ་ནི་དགྲ་བོའི་གི་རྒྱབ་སྐྱོར་བྱེད་མཁན་གྱི་ནག་པོ་ཨམ་ཆི་ཏཱ་ར་ལ་སོགས་པ་དེ་ཚོ་ལ་ཨ་ནི་མཐོང་སྤྲད་ཡོད་མ་རེད་ལབ་ཡིན། ད་སྐད་ཆ་ལས་དེ་ག་འདྲས་སླེབས་རེད། ཨམ་ཆི་ལབ་ཡ་དེ་སེམས་པ་བདེན་པ་ལ་འགྲོ་ཐུབ་མཁན། ནག་པོའི་ཕྱོགས་ལ་མ་ལྷུང་མཁན་ཅིག་དགོས་དུས། མི་ནད་པ་ཅིག་གིས་ནག་པོའི་ཕྱོགས་ལ་ལྷུང་འགྲོ་རྒྱུ་གི་རྩ་ལ་ཅིག་ན་གི་འདུག་ལབ་ནས་འགྲོ་བ་ཡིན་ན། ཕར་ཕྱོགས་ཀྱི་སྨན་འདི་སྤྲད་ན་སྨན་འདི་དུག་ལ་འགྱུར་གྱི་རེད་ལབ་ཡ་བྱེད་པ། ག་རེ་བྱེད་ལབ་ན་ཕར་ཕྱོགས་ཀྱི་ཀུན་སློང་ངན་པ་གི་མི་ཅིག་རེད། ཀུན་སློང་ངན་པ་ནང་ལོགས་ལ་ད་ལྟ་ཨེ་ནར་ཇི་སྐད་ཆ་བཤད་དུས་ཙམ་པ་ལ། ཨ་ནི་ག་རེ་བྱུང་རྒྱུ་ཚང་མ་ལོ་ག་རེ་སྤྲད་པ་ཡིན་ནའི་རེད། ཚང་མ་ལོ་ཨ་ནི་དུག་ལ་འགྱུར་གྱི་རེད་ལབ་ཡ་དེ་རེད་བ། བྱས་ཙང་ན་གི་འདུག་ལབ་ན་ཨམ་ཆི་ཏཱ་ར་འདྲ་བོ་དེ་འདྲའི་རྩ་ལ་འགྲོ་ཡ་ཡོད་མ་རེད་ར། ད་སྤྱི་འཐུས་སྒོ་དཀར་ལགས་ཀྱི་བུ་མོ་ཅིག་སྨན་རྩིས་ཁང་གི་མིང་དེ་བེད་སྤྱོད་ལོག་པ་བཏང་ནས་བོམ་པའི་དུ་བ་ལ་སྨན་རྩིས་ཁང་ཅིག་བརྒྱབ་འདུག་ལབ་ཡ་ཅིག་ར། དེ་ཚོ་ནག་པོའི་ཕྱོགས་ལ་ལྷུང་ཚར་རྒྱུ་རེད། དེ་འདྲས་ཀྱི་ཨམ་ཆི་གི་མིང་འཁྱེར་ནས་ལས་ཀ་བྱེད་བསྡད་མཁན་དེ་ཚོ་ཡོད་ན་དེ་ཚོ་རྩ་ལ་རྩ་བ་ཉིད་འགྲོ་ཡ་ཡོད་མ་རེད། ད་ངེད་ཀྱིས་བོད་པ་ཚོ་ལ་བོད་པ་རྣམ་པ་ལ་ཞུ་གི་ཡོད་རེད་བ། དམིགས་བསལ་གྱི་ད་ལྟ་ད་སློབ་སྦྱོང་ལབ་ཡ་དེ་ངེད་ཀྱིས་སྤྱིར་བཏང་ནས་བརྩི་ཡ་དེ་མཐོ་རིམ་སློབ་གྲྭ་ལ་ཤུགས་ཆེན་པོ་འགྲོ་དང་མ་འགྲོ་གི་དེ་ངས་སློབ་སྦྱོང་100%ནས་100བརྩི་གི་མེད། སྔོན་མ་ནས་ཞུ་གི་ཡོད། ཡིན་ན་ཡང་ཀླད་པ་ལ་ད་མཐོ་རིམ་སློབ་གྲྭ་ལ་འགྲོ་ཨ་ནི་ཀུན་སྤྱོད་དང་སྤྱོད་པ་ཡག་པོ་ཡོད་ན་ད་ད་འདོད་བོ་ནས་ཆགས་ཀྱི་འདུག་བ། དཔེར་ན་ཆ་བཞག་ན་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་པ་ཡིན་ན་ར། ད་ ད་གལ་སྲིད་ཡང་སོ་སོ་ལ་ཅིག་མི་ཚེ་ལ་དཔེ་དཀའ་ལས་མང་པོ་རྒྱག་དགོས་ཐུག་ནས་ཨ་ནི་སོ་སོ་ལ་ཤེས་ཡོན་དེ་ཡར་རྒྱས་བཏང་ཡས་ཀྱི་དུས་ཚོད་མ་རག་ཨ་ནི་ལུས་དང་སེམས་ཅིག་དེ་གཉིས་ནད་པ་ཁྱུག་ཅིག་ཆགས་ཀྱི་འདུག་ན། ཨ་ནི་འགྲོ་ས་དེ་ཨེམ་ཆི་ལྟ་ར་འདྲ་བོ་ཅིག་མ་རེད། ཁྱོད་གདོང་པ་ཁོ་ར་ལ་ལྟ་ད་ཨ། ནི་ན་ཡ་དེ་དྲག་ཡ་ཚབ་ལ། སོ་སོ་ད་དུང་ནད་པ་མང་ང་ཆགས་ཤག་ད་ཀོན་ཊམ་ཕི་སིག་སི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ནེ་གེ་ཊིབ་ཨེ་ནར་ཇི་དེ་སོ་སོ་ལ་ཕོག་ནས་ཕུགས་ལ་ད་དུང་གནོད་ཀྱི་ཉེན་ཁ་99.9%་དང་ཚེག་དགུ་གི་གནོད་ཀྱི་ནུས་པ་དེ་ཆེ་འདུག་ཞུ་ཡ་ཡིན་པ། བྱས་ཙང་ཨེམ་ཆི་ལྟ་ར་ལབ་ཡ་དེ་སྤྱིར་བཏང་ནས་བོད་མི་མང་གི་དགྲ་བོ་ཅིག་ཆགས་ཚར་བ་རེད་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། བོད་མི་མང་གི་དཔའ་མོ་ཅིག་རང་བཙན་འཐབ་རྩོད་པ་ཅིག་ལ་ཨ་ནི་ཁ་བཏང་མ་ཉེས་ཁ་གཡོག་ཅིག་སྐྱག་རྫུན་བཤད་ནས་མིང་བྲུ་ཡས་ཀྱི་ཐབས་ཤེས་བཏང་པ་ཡིན་ན། ཨ་ནི་བོད་མི་མང་གི་དགྲ་བོ་ཆགས་པ་དང་བརྩི་དགོས་ཀྱི་རེད་ཞུ་ཡ་ཡིན་པ། གཞན་པ་སོ་སོའི་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན། མི་རིགས་ལ་ཤ་ཞེན་ཡོད་མཁན་གྱི་བོད་མི་ཅིག་ཡིན་པ་ཡིན་ན། ཨ་ནི་རང་བཙན་འཐབ་རྩོད་པ་ཅིག་ལ་རྩ་བ་ཉིད་ནས་སྡུག་རུ་སྡུག་ཚད་དེ་འདྲའི་ལབ་ཕོད་ཀྱི་མ་རེད། ཁ་ནས་ར་ཟེར་ནས་ཐོན་སྲིད་ཀྱི་མ་རེད་ལབ་ཀྱི་ཡིན་པ། སྨན་པ་ལྟ་ར་ལབ་ཡ་དེ་དེ་དུས་ར་ཟེར་ནས་སྐད་ཆ་བཤད་ཡིན་ན་མེད་ན་དེ་ནི་ང་ཧ་གོ་མ་སོང་། ཡིན་ན་ཡང་ཁྱོད་ཀྱི་སྐད་ཆ་བཤད་སྟངས་འདི་དཀོན་མཆོག་དཔེ་ཐབས་སྐྱོ་མཐོང་སོང་ལབ་ཡིན། གནམ་གཤིས་གྲང་མོ་ར་མིད་པ་ཚང་མ་འགག་སྟེ། སྨན་ཅིག་བསྐོལ་བཏུང་ག་ཨ། སྨན་ཅིག་བསྐོལ་བཏུང་ག་བསྟན་པ་ཡུན་རིང་དར་གྱུར་ཅིག་སྐད་ཆ་ག་བ་ལས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། འགྲོ་ན་འགྲོ་ཆོག་ཆོག་དང་ཨ་རི་དུ་བ་ལ། ཨ་མ་ལགས་ནི་ཕྱི་རྒྱལ་གྱི་མི་སེར་རེད། རེད་བ། ཕེ་མི་ལི་རི་ཡུ་ནི་ཡན་ཐོག་ནས་ཕྱི་རྒྱལ་འགྲོ་ན་འགྲོ་ཆོག་ཆོག་འགྲོ་གི་མི་འདུག་ཨ། བོད་ཀྱི་རྩ་དོན་ཆེད་དུ་ད་ལྟ་རྒྱ་གར་ནང་བཞུགས་ནས་བསྡད་འདུག་ཨ། ང་ཚོ་ཚང་མ་ལ་རྗེས་སུ་ཡི་རང་བྱེད་དགོས་རེད། དངོས་གནས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་རྗེ་བཙུན་དཀོན་མཆོག་ཆོས་སྒྲོན་འདྲ་བོ་འདྲའི་སྤྱི་འཐུས་གྲོས་ཚོགས་ནང་ལ་མེད་ན་ཨ་ནི་ཚར་འདུག་ཨ་ད། ཨ་ནི། བུད་མེད་ཀྱི་ནུས་པ་ལབ་ཡ་དེ་དག་ཡ་མེད་ཁོ་ར་ཆགས་ཀྱི་འདུག་ཨ། ཁ་ཅིག་ལ་བུད་མེད་གཞན་པ་ཡོད་རྒྱུ་དེ་ཚོ་མང་ཆེ་ག་རེད་ཨ། ལགས་སོ་ལགས་སོ། ནག་པོའི་བར་ལ་འགྲོ་གི་ཡིན་ལབ་ནི་ཨ། སྐུ་ངོ་ནག་པོ་ལགས་ལགས་སོ། ད་དེ་དང་མཉམ་དུ་སྐད་ཆ་དེ་བཤད་འདོད་དང་འབྲེལ་བ་ཆགས་ཡ་དེ། སྤེན་པ་ཚེ་རིང་གིས། སྐྱེ་དམན་རྐྱང་རྐྱང་ཅིག་ལས་ཀ་ཧར་ཕྱིན་སྤྲད་དགོས་རེད་ད་ཁྱོད་ཀྱིས། བསམ་བློ་བཏང་སྐད་ཆ་ར། ཁོ་རང་གི་ལས་ཀ་སྤྲད་ཐུབ་ཡས་ཀྱི་མི་དེ་ཚོ་ཁོ་རང་གི་བདག་མེད་ཀྱི་ནུས་པ་དེ་ཡོད་ན། སྐྱེ་དམན་རྐྱང་རྐྱང་གཏམ་གྱི་རེད་ད། ད་དཔེར་ན་ཆ་བཞག་ན་ད་ལྟ་བཀའ་ཤག་ནང་ལོགས་ལ་སྐྱེ་དམན་གསུམ་བཏམས་ནས་འདུག་བྱས་ནས་ད། བཙོང་ནང་བཞིན་སྒོམ་བརྒྱབ་ནས་བསྡད་ཡོད་རེད་ད། བཀའ་ཤག་ནང་ལོགས་ལ། ཧ་གོ་གི་ཡ་ངའི་ལབ་རྒྱུ་དེ། དམིགས་བསལ་གྱི་ཧང་སང་ཡ་དེ། སྤེན་པ་ཚེ་རིང་ཁོ་རང་གི་བེ་སི་ཊི་ཅར་ཨ། མེ་ཌམ་ཐར་ལམ་ལབ་ཡ་ཅིག་འདུག་ཨ། སྤུ་གུ་དང་དགེ་རྒན་དཔེ་འདྲ་བོ་ཡོད་རེད་ད། མཐོང་ས་དོ་སྣང་བྱུང་ས། སྐད་ཆ་བཤད་སྟངས་ཀུན་སྤྱོད། མེ་ཌམ་ཐར་ལམ་ལབ་ཡ་དེ་གི་སྐོར་ལ་ངས་ཏོག་ཙམ་གོ་སོང་ཟུར་ལ། ཉེས་རྡུང་རག་རྒྱུ་དེ་འདྲའི་བོད་པ་ཁ་ཤས་ཅིག་བྱུང་ཤག་ད་ལྟ་ངོ་ཚ་ནས་བཤད་ཀྱི་མི་འདུག་ཨ། སྤྱི་ཚོགས་དྲ་རྒྱ་ནང་ལ་བཤད་མིང་དེ་ཐོན་ཆོག་གི་རེད་པས། པར་དེ་སྟོན་ཆོག་གི་རེད་པས་ལབ་ན་ད་ངོ་ཚ་གི་འདུག་ངོ་ཚ་གི་འདུག་ལབ་ཀྱི་འདུག་ཨ། འོ། ཆུང་དུས་ཀ་ནས་རྡུང་རྒྱུ་གི་སྤུ་གུ་ཁ་ཤས་ཆེན་པོ་ཆགས་དུས་ཊོ་རོ་མ་ཡོད་ད། མི་ཚེ་གང་ཚ་ཊོ་རོ་མ་ཆགས་དགོས་ཧ་གོ་ས། དམིགས་བསལ་གྱི་ཊོ་རོ་མ་ཡོང་དགོས་ཡས་ཀྱི་སྤུ་གུ་དེ་ཚོ་སུ་རེད། ཕ་མ་མེད་པ། སྤུན་ཀྱག་མེད་པ། སུ་བཅས་ལས་ལབ་མ་ཐུབ་ས། ཆུང་དུས་ཁོ་རང་ག་ནས་བེད་ཁོ་རང་བརྩེ་བ་བ་ལ་བསྡད། དགེ་རྒན་གྱི་མིང་འཁྱེར་ནས་ཉེས་རྡུང་བཏང་ཡ། འོ་དེ་འདྲ་བྱེད་པ་ཡིན་ན་ཆེན་པོ་ཆགས་དུས་ཙམ་པ་ལ་སྤྱི་ཚོགས་ནང་ལོགས་ལ་ལབ་མ་ཐུབ་མཁན། ཞེད་བསྡད་མཁན། དངངས་སྐྲག་སྐྱེ་མཁན་དེ་འདྲ་ཆགས་ཀྱི་རེད། ད་དེ་ཚོ་ལ་ཟུར་ལ་ང་ཚོ་འདྲ་བོ་འདྲ་ལ་འབྲེལ་བ་བྱེད་དགོས་ར། ཨ་ནི། མེ་ཌམ་ཐར་ལམ་དང་གཅིག་རེད། སྤྱི་འཐུས་སྒྲོལ་མ་ཚེ་རིང་གིས་གཏོང་སོང་ལབ་ནས་ ལན་དེ་འདྲའི་ཁ་ཤས་ཅིག་སླེབས་ཀྱི་འདུག་དཔེ་གཏིང་ནག་པོ་ཡོད་རེད་ལབ་ནས་དགེ་རྒན་གྱི་སྤུ་གུ་ལ་གཏུགས་ནས་འདུག་བྱས་ནས། ད་ད་ལྟ་ཅིག་བུད་མེད་ཀྱི་ནུས་པ་སྟོན་གྱི་ཡིན་ལབ་ནས་འདུག་ཟེར་ནས་ཡ་དེ་ངས་དེ་ཚོ་ངོ་ཚ་ཡ་མ་རེད་ཨ། ཞབས་འདྲེན་རེད་བ། དཀོན་མཆོག་གསུམ། བུད་མེད་ཀྱི་ནུས་པ་སྟོན་གྱི་ཡིན་ལབ་ནས། ད་དེ་ཡིན་སྤུ་གུ་ལ་རྡུང་རྒྱུ་གི་སྐད་ཆ་དེ་གཅིག་རེད་ར། སྐད་ཆ་གཉིས་པ་དེ་པིག་ཅིག་བཤད་ཀྱི་ཡིན། ཡིན་ནའི་དེའི་ཐོག་ལ་དམིགས་བསལ་གྱི་བི་ཌིའོ་ལོགས་ཀ་ཅིག་བཟོས་ཡིན་ད་ལྟ། བོད་སྐད་ནང་ལ་ག་རེ་ལབ་ཀྱི་རེད། བུད་མེད་ཀྱི་ནུས་པ་ལབ་ཀྱི་རེད། གཅིག་ལབ་ཤི་འདུག་ཨ། ཕེ་མི་ནི་ཛམ་ལབ་ཀྱི་རེད་བ། འདིའི་མིང་ལ་འཁྱེར་ནས་རེད་བ། འདི་ཁ་ལ་འཁྱེར་ནས་ཨ་ནི་སོ་སོའི་གི་སྒེར་གྱི་སྤྱོད་པ་སྡུག་སྡུག་ཅག་བྱེད་རྒྱུ་དེ་ཚོ་གཞོན་གཞོན་སྐབས་སུ་འཕག་འཚག་བརྒྱབ་ནས་འདྲ་མི་འདྲ་བྱེད་རྒྱུ། འདྲ་མི་འདྲ་བྱེད་རྒྱུ་ལབ་ན་ངེད་ཀྱིས་ཕར་ཚུར་དགའ་རོགས་སྒྲིག་རྒྱུ་དང་ཅིག་སིང་གལ་ཡིན་དུས་དགའ་རོགས་སྒྲིག་རྒྱུ་དང་དེ་ཚོ་སིང་གལ་སོ་སོ་རང་གི་བྱེད་དོ་ཆགས་དགོས་རེད་ར། ཆང་ས་བརྒྱབ་ཚར་ནས་ཨ་ནི་འདྲ་མི་འདྲ་གད་སྙིགས་ཀྱི་ལས་ཀ་བྱ་ཡ་དེ་གནས་ཚུལ་ལོགས་ཀ་ཅིག་རེད་ར། ཡིན་ན་ཡང་དེ་ཚོ་ནང་ལོགས་ནས་སྡུག་ཤོས་གཅིག་ཕེ་མི་ནི་ཛམ་ཁ་ལ་འཁྱེར་ནས་ཨ་ནི་རྐུབ་ག་བ་ག་ས་ལ་ལྟོས། སྤུ་གུ་ཆགས་རྒྱུ་དེ་བསད་པ་ལབ་ཤི་འདུག་ཨ། སྔོན་མ་ངས་ཐེངས་མ་གཅིག་ཞུས་ཡིན། ཨེ་བོར་ཤན་ལབ་ཤི་འདུག་ཨ། དེ་འདྲའི་བྱེད་རྒྱུ་གི་ཨ། སྐྱེ་དམན་དྲག་གི་འུ་དེ་འདྲས་ཨ། དེང་སང་ཡི་དཔང་རྟགས་དེ་འདྲས་ཐོན་གྱི་འདུག་ད། ཨ་སྔོན་མ་ཆུང་དུས་སྒང་ནས་ཕིག་པི་འཁྲབ། ཁ་ཤས་ཆབ་སྲིད་ཀྱི་ཐོག་ལ་ཕིག་པི་འཁྲབ། འདུག་བྱས་ནས་ད་ལྟ་དྲག་གི་འུ་དེ་འདྲས་ཐོན་གྱི་འདུག་ཨ། བྱས་ཙང་། བུད་མེད་ཀྱི་ནུས་པ་གི་ཐོག་ལ་སྐད་ཆ་བཤད་མཁན་ཡིན་ན་སོ་སོ་གཙང་མ་ཅིག་དགོས་ཀྱི་ཡོད་རེད་ད། ཨ། སོ་སོ་ལ་ནག་ཐིག་མེད་པ་ཅིག་དགོས་ཀྱི་ཡོད་རེད། སིང་གལ་སྐབས་སུ་ག་བ་ག་ས་ལ་རྐང་པ་དེ་ཕར་འདྲེད་འདྲེད་བྱས་ནས་རྒྱུག་ག་འགྲོ་བ་ཡིན་ནའི་བྱེད་རེད་བ་ཁྱེད་རང་ཚོ། ཡིན་པ་ཡིན་ན་ཡང་མི་བསད་ཡ་ལབ་ཡ་དེ་སྡིག་པ་ཧང་སང་ཡ་གི་ཆེན་པོ་རེད་ད། ད་ནང་པ་ཡི་ལབ་དགོས་ར། ནང་པའི་ཆོས་ཐོག་ནས་བྱས་པ་ཡིན་ན། སྲོག་གཅོད་པ་དེ་ཨ་ནི་སྡིག་པའི་ནང་ལོགས་ནས་སྡིག་པ་ཆེ་ཤོས་ཡིན་ལབ་དགོས་ར། བྱས་ཙང་བུད་མེད་ཀྱི་ནུས་པ་ཐོག་ལ་སྐད་ཆ་བཤད་ཀྱི་ཡོད་ན་བུད་མེད་ཅིག་གིས། ཨ་ནི་སྲོག་གཅོད་ཀྱི་ཉེས་པ་དེ་མེད་པའི་གི་བུད་མེད་ཅིག་དགོས་ཀྱི་ཡོད་རེད་མ་གཞི། ག་བ་ག་ས་ལ་སྤུ་གུ་བཟོས་ནས་སྤུ་གུ་བསད་ཡ་སྨན་ཁང་ལ་འགྲོ་ནས་འདུག་བྱས་ན་དྲན་པ་འཐོར་ནས་འདུག་བྱས་ནས་ཉལ་བསྡད་རྒྱུ་དེ་འདྲས་ཡིན་ན། བུད་མེད་ཀྱི་ནུས་པ་ཐོག་ལ་སྐད་ཆ་བཤད་ཡ་གི་ཐོབ་ཐང་མི་འདུག་ར། ཁྱེད་རང་ཚོ་འདྲ་བོའི་གི་བུད་མེད་ནུས་པ་ཐོག་ལ་སྐད་ཆ་བཤད་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཨེ་ནར་ཇི་ནོར་འཁྱོག་ཅིག་སླེབས་ཀྱི་འདུག་འོ་དེ་ཚོ་བྱེད་མཁན་དེ་ཚོ་ད་དར་ནག་ཚང་གི་བུད་མེད་རྐང་རེ་གཉིས་ཅིག་གི་ཐོག་ལ་ཡིན། ཨ་ནི། ད་ལྟ་སྤུ་གུ་བསད་ཡ་ལབ་ཤི་འདུག་ཨ། མི་བསད་པ་གི་ཐོག་ལ་ཨ་ནི་སྐད་ཆ་ཅིག་ད་ལྟ་སོ་སོའི་གི་གྲོད་ཁོག་ནང་ཡོད་པའི་སྤུ་གུ་བསད་ཡ་གི་ཐོག་ལ་ཨ་ནི་བརྗོད་གཞི་དམིགས་བསལ་གྱི་གལ་ཆེན་བརྩིས་ནས་རྗེས་ལ་ལོགས་ཀ་ཅིག་བཟོ་གི་ཡིན་ལབ་ཡིན་པ། དེ་ཚོའི་གི་སྐད་ཆ་བཤད་བསྡད་མཁན་སྤྱི་ཚོགས་ནང་ལ་དྲག་གི་བྱེད་བསྡད་མཁན་གྲོད་ཁོག་རྒྱག་བསྡད་མཁན་གྱི་བུད་མེད་དེ་འདྲ་ཡིན་ན་ར། ཁྱེད་རང་ཚོ་ངོ་ཚ་དགོས་ཀྱི་རེད་ལབ་ཡིན་པ། ཁ་ཤས་བསམ་གྱི་རེད་ད། ཆུང་དུས་ནས་གཞོན་གཞོན་སྐབས་སུ་ཕིག་པི་འཁྲབ་ཡ། དེ་ཚོ་ཚང་མ་ལོ་བེད་ཁོ་རེ་སྐད་ཆ་ཡལ་བསྡད་ཀྱི་རེད་བསམ་གྱི་ཡོད་རེད་ད་ཁ་ཤས་ཀྱིས། ཡིན་ན་ཡང་རེད་བ། མི་ཚེ་ནང་ལོགས་ལ་སོ་སོའི་གི་ཀུན་སྤྱོད་ཡར་རྒྱས་མ་བཏང་དྲང་པོའི་ལམ་ལ་མ་འགྲོ་བྱེད་ན། སྔོན་མ་གི་བྱ་བ་ངན་པ་བྱེད་རྒྱུ་དེ་ཚོ། གདོན་འདྲེ་དང་མ་སོང་ནས་ས་འོག་ནས་ཡར་ཐོན་ཡོང་གི་རེད། ཧ་གོ་སོང་ཨ། ཌེ་མོན་དེ་ཚོ་ཡར་ལངས་ཡོང་གི་རེད་ད། ཌེ་མོན་གྱི་སྤྱོད་པ་དེ་སྟོན་ཡ་ཆེད་དུ། བྱས་ཙང་། བུད་མེད་ཀྱི་ནུས་པ་སྐོར་ལ་བཤད་མཁན་བུད་མེད་སུ་མ་གོ་སུ་ཡིན་ནའི། ཁྱེད་རང་ཚོ་སོ་སོའི་གི་གཞོན་གཞོན་སྐབས་སུ་ག་རེ་བྱས་ཡོད། ཨ། དྲན་པ་གསོས་ཀྱི་འདུག་ཨ། ག་རེ་བྱས་ཡོད། ག་བ་ག་བ་ལ་ཕིག་པི་འཁྲབ་ནས་གྲོད་ཁོག་རྡོག་རྡོག་ཆགས་རྒྱུ་དེ་ག་བ་ལ་མ་སྐྱེལ་ག་འགྲོ་ཡིན་པས་སྨན་ཁང་ག་བ་ལ། འོ་དེ་ཚོ་བསམ་བློ་བཏང་ནས་ད་ལྟ་གཟབ་གཟབ་བྱེད་ལབ་དེ་རེད་བ། སྔོན་མ་ནས་ངས་ཞུ་ཡས་དེ་ཡིན། བྱུང་ན། བདེན་པའི་ལམ་ལ་ཤོག་བདེན་པའི་ལམ་ལ་འགྲོ་ཐུབ་ཀྱི་མི་འདུག་ན། ཁ་ཁོག་དེ་བཙུམས། རེད་བ། དགྲ་བོ་རྒྱ་ནག་གིས་རྒྱུག་ཁྱི་བྱེད་དགོས་ཡ་གི་རྒྱུ་མཚན་མི་འདུག་ལབ་ཡ་བདེན་པ། སྟེ། ད་ད་ལྟ་ཀུན་དགའ་ཉི་མ་ལགས་ཀྱིས་ཁྱི་ཅིག་པར་བསྟན་སྟེ་ཁྱི་དེ་འདི་རེད། སྨན་པ་ཏཱ་ར་ལབ་ཡ་དེ་ཚོ་དེ་འདྲའི་འདྲ་བོ་བྱས་ནས་འགྲོ་ནས་འགྲོ་བསྡད་ཡོད་རེད་ར། བྱས་ཙང་དར་ནག་ཚང་ལ། ཨ་ནི། དར་ནག་ཚང་མ་རེད་དགོངས་དག་ དར་ནག་རུ་ཁག་ལ་གཟབ་གཟབ་བྱེད་དེ་གལ་ཆེན་པོ་རེད་ར། དར་ནག་གི་མིང་ཐོག་ནས་ནག་པོ་དེ་འདྲ་ཐོན་གྱི་ཡོད་ནའི་རེད། སྨན་པའི་གི་མིང་ཐོག་ནས་ཨ་ནི་དར་ནག་གི་ལས་འགུལ་དེ་འདྲ་སྤེལ་གྱི་ཡོད་ནའི་རེད། བོད་རང་དབང་རང་བཙན་སླར་གསོ་བྱེད་ཡས་ཀྱི་ལམ་ལ་བར་ཆད་བཏང་གི་འདུག་ན། ཨ་ནི་དེ་བ་ལ་གདོང་ལེན་བྱེད་དགོས་རེད་ད། ཡིབ་ནས་བསྡད་ཡ་མ་རེད། མི་ཁ་ཤས་ཅིག་མི་མང་གིས་ཅིག་ལབ་ཀྱི་འདུག་བསམ་ནས་ཡིབ་བསྡད་ཀྱི་འདུག་ཨ། ཡིབ་བསྡད་ཡ་གི་སྐད་ཆ་མ་རེད་ད། ཤར་རྒྱག་ཐོན་དགོས་གོ། ཕར་ཕྱོགས་ནས་བར་ཆད་ཅིག་བཏང་ན་རེད་བ། སོ་སོའི་གི་དཔའ་བོ་དེ་ཡར་ལངས་ནས་དཔའ་བོ་དེ་ཐབས་ལྡབ་བརྒྱ་གི་ཆེ་ཡོད་བསམ་ནས་ད་དུང་མང་ཙམ་ཐོན་དགོས་གོ། བདེན་པ་ལབ་ཡ་དེ་རྩ་བ་ཉིད་ནས་མར་མེད་པ་བཟོ་ཐུབ་ཀྱི་མ་རེད་ར། The sun, the moon and the stars ར། ཉི་མ། ཟླ་བ། སྐར་མ་དེ་ཚོ་མེད་པ་བཟོ་ཐུབ་མི་འདུག་ཨ། ག་དུས་ཡིན་ནའི་ཡོད་པ་རེད་འདུག་ཨ། ད་ག་ནང་བཞིན་བདེན་པ་དེ་མེད་པ་བཟོ་ཐུབ་མ་རེད། མཚམས་མཚམས་ཡང་བདེན་པའི་གི་དུས་ལ་ཟླ་བ་ཤར་ས་ལ་ཡང་དང་ནག་ཁུང་འདྲ་བོ་ཆགས་ནས་ཟླ་བ་མེད་སྐྱོ་འདྲ་བོ་དེ་ག་རེ་རེད། བར་ཆད་ལབ་ཡ་དེ་རེད་ད། སྤྲིན་པ་ནག་པོ་ལབ་ཡ་ཅིག་ཡོང་གི་འདུག་ཨ། བར་ཆད་བཏང་ནས་བདེན་པ་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་བར་ཆད་བཏང་མཁན་དེ་ཚོ་སུ་རེད། དགྲ་བོ་རྒྱ་ནག་རྒྱུག་ཁྱི། དར་ནག་གཞི་རིམ་ཞ་ར་མེད་མ་ལབ་ཡ་དེ་ཚོ་རེད། ད་ཉི་མ་དང་ཟླ་བ་དང་སྐར་མ་མཐོང་གི་མི་འདུག་ལབ་ནས། མ་མཐོང་ཡས་ཀྱི་རྒྱུ་མཚན་དེ་སྤྲིན་པ་ནག་པོའི་གི་ཐོག་ནས་མཐོང་གི་མི་འདུག་ལབ་ནས། ད་ཉི་མ་དང་ཟླ་བ་དང་སྐར་མ་མི་འདུག་ལབ་ན་འགྲིག་མ་རེད་བ། ག་ཅི་ནས་ཡོད་ཡ་ཡོད་རེད། དེ་མ་མཐོང་ཡས་ཀྱི་ལས་ཀ་བྱེད་མཁན་སྤྲིན་པ་ནག་པོ་དེ་དར་ནག་རྒྱུག་ཁྱི་དེ་ཚོ་ཆགས་དགོས་རེད། བྱས་ཙང་ཉི་མ། ཟླ་བ། སྐར་མ། The three truths in the physical realm ར། འདི་མཐོང་འདོད་ཡོད་པ་ཡིན་ན། བར་ཆད་དེ་མེད་པ་བཟོ་དགོས་གོ་ར། བྱས་ཙང་བོད་རྒྱལ་ཁབ་ཀྱི་རང་བཙན་འཐབ་རྩོད། བོད་མི་ས་ཡ་དྲུག་གི་རང་དབང་སླར་གསོ་ར། བོད་ཀྱི་བསྟན་པ་ཆབ་སྲིད་སྲུང་སྐྱོབ་ཀྱི་རང་དབང་སླར་གསོ། འདི་དགོས་འདུག་ན་ར། སྤྲིན་པ་ནག་པོ་དང་མ་སོ་ནས་དར་ནག་ཚང་དེ་ཚོ་མེད་པ་བཟོ་དགོས་རེད། ར། གདོང་ལེན་བྱེད་དགོས་རེད། ཚེ་བརྟན་ཆོས་སྒྲོན་གྱིས་མེད་པ་བཟོ་དགོས་ལབ་དུས། བསད་གཏུབ་ལབ་དགོས་མ་རེད་ད། ཁ་ཅིག་བསད་གཏུབ་དགོས་ཡ་ཡོད་མ་རེད། གཏུབ་དགོས་ཡ་མ་རེད། སྤྱིར་བཏང་ནས་ཁོ་ཚོ་ག་ལེ་ག་ལེ་རུལ་ནས་ད་མར་ཐོན་འགྲོ་གི་འདུག་རུལ་སྐྱོ་དེ་ཚོ། དར་ནག་ཚང་རུལ་སྐྱོ་དེ་ཚོ་ག་ལེ་ག་ལེ་མེད་པ་ཆགས་ཀྱི་རེད། ཡིན་ན་ཡང་། ངེད་ཀྱིས་མེད་པ་བཟོ་དགོས་ལབ་དུས་གདོང་ལེན་བྱེད་དགོས་རེད། ཁ་རི་ཁ་ཐུག་ལབ་དགོས་ཀྱི་རེད་ལབ་ཡིན་པ། ད་ང་ལམ་གཉིས་གྲོལ་ཡ་དེ་དེ་ཡིན། དེང་སང་རྡོག་རྩ་གཅིག་སྒྲིལ་ཁ་ལ་འཁྱེར་མཁན་མང་པོ་འདུག་ཡག་པོ་རེད་ད། རྡོག་རྩ་གཅིག་སྒྲིལ་དེ་གལ་ཆེན་པོ་རེད་ར། ཡིན་ན་ཡང་། རྡོག་རྩ་གཅིག་སྒྲིལ་དེའི་སྐད་ཆ་བཤད་དུས་རྡོག་རྩ་གཅིག་སྒྲིལ་དགོས་ཡོད་ལབ་ན། ཨ་ནི་གཅིག་དགོས་ཡོད་ལབ་དུས་གཅིག་མེད་པ་ཅིག་རྟགས་མཚན་བསྟན་དགོས་ར། བྱ་དགོས་ཡོད་ལབ་ན། བྱ་མི་འདུག་མཐོང་འདོད་འདུག་ལབ་དགོས་ར། བྱས་ཙང་རྡོག་རྩ་གཅིག་སྒྲིལ་དགོས་རེད་ལབ་ན་རྡོག་རྩ་གཅིག་སྒྲིལ་མེད་པའི་གི་ཨ་ནི་སྐད་ཆ་ཅིག་བཤད་དགོས་ར། རྡོག་རྩ་གཅིག་སྒྲིལ་མེད་པའི་གི་སིམ་ཊམ་དེ་ག་རེ་རེད་དོ། འདི་ནང་ལོགས་ལ་ན་ཚ་དང་མ་སོ་ནས་ཚ་བ་འབར་ཡས་དེ་ཕྱི་གི་སིམ་ཊམ་དེ་རེད། ནང་ལ་མ་ཚང་རྒྱུ་དེ་ནང་གི་སྐད་ཆ་ཅིག་ཆགས་དགོས་རེད་ར། བྱས་ཙང་རྡོག་རྩ་གཅིག་སྒྲིལ་མེད་ན་མེད་པའི་གི་སིམ་ཊམ། ཕྱི་ལ་རྣམ་པ་སྟོན་དེ་ག་རེ་འདུག་ལབ་དུས། རྡོག་རྩ་གཅིག་སྒྲིལ་མེད་པའི་གི་སིམ་ཊམ་དེ། ཨ་ནི། དགྲ་བོ་རྒྱ་ནག་རྒྱུག་ཁྱི་དར་ནག་གཞི་རིམ་ཞ་ར་མེད་མ་དེ་ཚོས་ཀྱི་ཡར་མར་དཀྲུག་ཤིང་བརྒྱབ། འཛམ་བུ་གླིང་ས་ཕྱོགས་མ་འདྲ་མ་འདྲ་ལ། རྐུབ་བཀྱག་དེ་འདྲ་ཟིན་མེད་ཀྱི་འབད་བརྩོན་བྱེད། ཨ་ནི་སྐྱག་རྫུན་བཤད་ནས་བོད་པ་ནང་ཁུལ་ལ་དཀྲུག་ཤིང་བརྒྱབ། བཙན་བྱོལ་བོད་གཞུང་གི་སྤྱི་འཐུས་གྲོས་ཚོགས་མདུན་ལ་སླེབས་ནས་ངོ་རྒོལ་ཅིག་བྱས་ཆོག་ར། འདི་རྡོག་རྩ་གཅིག་སྒྲིལ་མེད་པའི་གི་སིམ་ཊམ་འདི་ཆགས་དགོས། ད་རྡོག་རྩ་གཅིག་སྒྲིལ་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་ལབ་དུས། སིམ་ཊམ་འདི་ཚོ་མེད་པ་བཟོ་ཡ་དེ་ཙམ་མ་རེད་ད། དེ་རྩ་བ་དེ་ནད་ཡམས་དང་མ་སོ་ནས་རྩ་བ་དེ་ག་རེ་རེད་འདུག་ལབ་ཡ་དེ་ར། རྒྱ་ནད་དང་མ་སོ་ནས་ནད་འབུ་དེ་ག་རེ་རེད་འདུག་ལབ་ཡ་ར། ཆའི་ན་བྷའི་རས་ལབ་ཡ་དེ་ཆགས་དགོས་ར། ཨེ་ཌི་སི་ནད་ཡམས་དེ་ཡིན་པ་ཡིན་ན། ཨ་ནི་ཨེ་ཙི་ན་གི་འདུག་ལབ་མཁན་དེ་ཚོ་ཕྱི་ལོགས་ལ་ཅིག་ཚ་བ་འབར་ཡ་དང་ཁ་ལག་ཟ་མ་ཐུབ་ཡ། གཟུགས་པོ་དེ་ཚོ་ག་ལེ་ག་ལེ་བས་ནུས་པ་ཅམ་ཉམས་འགྲོ་ཡ་དང་ཅིག་ཁྲག་སྐྱུག་ཡ་དང་སྐད་ཆ་མང་པོ་ཅིག་སིམ་ཊོམ་ཆགས་ཀྱི་ཡོད་རེད། ཡིན་ན་ཡང་འདི་གི་རྐྱེན་དེ་ག་རེ་འདུག་ནང་པའི་ཆོས་ཀྱི་ཐོག་ནས་བྱས་པ་ན་རྐྱེན་ལབ་ཀྱི་རེད་བ། There is suffering. Suffering འདི་ག་རེ། ད་ནག་ཚང་གི་ཅིག་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ནས་མི་མང་སྐྱིད་པོ་མེད་རྒྱུ་བཟོས་ཏེ། There is suffering. Suffering has a cause ར། ཨ་ནི་སྡུག་པོ་བྱུང་ཡས་དེ་ལ་བས་རྐྱེན་ཅིག་དགོས་རེད་ར། Cause is desire. རྐྱེན་དེ་ག་རེ། སོ་སོ་ལ་འདོད་པ་ཆེ་དྲགས་ནི་རེད། ད་ད་ནག་ཚང་གི་དཔལ་འབྱོར་ལ་འདོད་པ་ཆེ་དྲགས། སྡུག་ཅག་བྱེད་ཡས་ལ་སེམས་དེ་ཤོར་ལྷུང་བསྡད་ནི་ར། བྱས་ཙང་ད་ལྟ་རྐྱེན་དེ་མེད་པ་བཟོ་དགོས་རེད་ལབ་ནི་ཨ་ནི་ག་རེ་བྱེད་དགོས་ཀྱི་རེད། ད་ནག་ཚང་གི་རྒྱབ་ལ་ཨ་ནི་དཔལ་འབྱོར་གྱི་ཐོག་ནས་ཤུགས་སྤྲད་མཁན་སུ་ཡིན་ནའི་རེད། ཨ་ནི་དེའི་རྒྱབ་ལ་ཅིག་ལྟ་བ་གི་ཐོག་ནས་ཨ་ནི་རྐུབ་བཀྱག་དོན་དག་ལ་ཨ་ནི་བསླབ་བྱ་སྡུག་ཅག་རྒྱབ་མཁན་ཡིན་ནའི་རེད། ཨ་ནི་དེ་ཚོ་ཚང་མ་ལ་གདོང་ལེན་བྱེད་དགོས་ཀྱི་རེད་ལབ་ཡ་དེ། ད་དེ་སྐད་ཆ་དེ་ཁ་ནས་རྡོག་རྩ་གཅིག་སྒྲིལ་བཤད་དུས་ཙམ་པ་ལ། ཁ་ནས་བཤད་དེ་ལས་སླ་པོ་འདུག་པོ་རོ་ཇེཀ་དེ་དེ་གམ་ཆུང་ཆུང་མ་རེད་ད། རྡོག་རྩ་གཅིག་སྒྲིལ་བཟོས་ཀྱི་པོ་རོ་ཇེཀ་དེ་དེ་གམ་ཆེན་པོ་རེད། ག་རེ་བྱས་ནས་ལབ་དགོས། རྡོག་རྩ་གཅིག་སྒྲིལ་མེད་པ་བཟོ་མཁན་གྱི་མི་རྐུབ་བཀྱག་ག་བ་ག་བ་ལ་ལྟོས། དེ་ཚོ་ཚང་མ་ལ་གདོང་ལེན་བྱེད་དགོས་ཀྱི་རེད་ད། རྡོག་རྩ་གཅིག་སྒྲིལ་ཡོད་མདོག་མདོག་ཁ་ལ་འཁྱེར་ནས། ཨ་ནི་རྡོག་རྩ་གཅིག་སྒྲིལ་མེད་པ་བཟོ་མཁན་གྱི་མི་ག་བ་ག་བ་ལ་ལྟོས། ག་རེ་ག་རེ་བེད་སྤྱོད་བཏང་གི་འདུག་ཆོལ་ཁ་གི་ཐོག་ནས་རྡོག་རྩ་གཅིག་སྒྲིལ་མེད་པ་བཟོ་གི་འདུག་བས། དེ་བཟོ་མཁན་སུ་སུ་རེད། ཆོས་ཕྱོགས་ཀྱི་ཐོག་ནས་རྡོག་རྩ་གཅིག་སྒྲིལ་གཏོར་བཤིག་བཏང་མཁན་ག་བ་འདུག་བས། བོད་པ་ནང་ལོགས་ལ་ཁག་གཉིས་དབྱེ་བ་ཕྱེ་ནས། རྣམ་པ་ཚོས་མཁྱེན་གྱི་རེད། ངེད་ཀྱིས་ག་རེ་ལབ་རྒྱུ་དེ། ཆོས་ཀྱི་མིང་གི་ཐོག་ནས་རྡོག་རྩ་གཅིག་སྒྲིལ་གཏོར་བཤིག་བཏང་གི་འདུག་བས། དེ་ཚོ་ཚང་མ་ལོ་ལ་གདོང་ལེན་བྱེད་དགོས་ཀྱི་རེད་ད། ད་ལྟ་ཁ་ནས་རྡོག་རྩ་གཅིག་སྒྲིལ་ལབ་ནས་འཁྱེར་ཡོང་གི་ཡོད་ན། If your election manifesto is unity, you have a huge project. Project ཧང་སང་ཆེན་པོ་ཡོད་རེད་ད། དེ་ནས་རྡོག་རྩ་གཅིག་སྒྲིལ་ནས་གལ་ཆེ་ཤོས་དེ། བོད་རང་དབང་རང་བཙན་སླར་གསོ་བྱེད་ཀྱི་ཆེད་དུ་མི་མང་ཚང་མ་མཉམ་དུ་ཁྲིད་ཐུབ་མཁན་གྱི་མི་གཅིག་དགོས། རང་བཙན་སླར་གསོ་བྱེད་ཀྱི་འཐབ་རྩོད་ལ་བར་ཆད་བཏང་མཁན་གྱི་མི་དེ་ཚོ་ཡོད་ན། ཨ་ནི་དེ་ཚོ་བདེན་པའི་གི་ལམ་ལ་འགྲོ་མཁན་གྱི་མི་མཉམ་དུ་ཚུར་བཀུག་ནས། ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་རང་བཙན་སླར་གསོ་བྱེད་ཀྱི་གཞུང་ཅིག་བཙུགས་དགོས་ཀྱི་རེད། ལབ་པ་དེ་རྡོག་རྩ་གཅིག་སྒྲིལ་གྱི་ཐ་སྙད་ཁ་ལ་འཁྱེར་གྱི་ཡོད་ན་དེ་གལ་ཆེན་པོ་རེད་ད་ལབ་ཡ་བྱེད་བ། ཡུ་ནི་ཊི་ལབ་ཡ་དེ་ད་ག་ཆ་ང་ཆུང་ང་མ་རེད་ད། དེ་ཧང་སང་གི་གལ་ཆེན་པོ་རེད། བྱས་ཙང་ད་ལྟ་སྤེན་པ་ཚེ་རིང་འདྲ་བོ་བྱས་ན་ཁྱོད་ཀྱིས་ལོ་ལྔ་ནང་ལོགས། ལོ་བཞི་དང་ཕྱེད་ཀ་ནང་ལོགས་ལ་བོད་པའི་གི་ནང་ལོགས་ལ་ཅིག་མཐུན་སྒྲིལ་སྤྱི་བཏང་ནས་ད་རང་བཙན་དང་དབུ་མ་གི་མིང་ཐོག་ནས་མཐུན་སྒྲིལ་དེ་གཏོར་བཤིག་བཏང་ཡོད་རེད། རེད་བ། དོལ་རྒྱལ་དང་དོལ་རྒྱལ་མ་ཡིན་པའི་གི་མིང་ཐོག་ནས་གཏོར་བཤིག་བཏང་ཡོད་རེད། བོད་པའི་གི་བཙན་བྱོལ་གྱི་ད་ལོ་70་གི་ནང་ལོགས་ལ་རིམ་པ་རིམ་པ་བྱས་ནས་མཐུན་སྒྲིལ་དེ་གཏོར་བཤིག་བཏང་ཡོད་རེད། ད་ད་ལྟ་ལོ་བཞི་དང་ཕྱེད་ཀའི་ནང་ལོགས་ལ་དེ་ཚོ་ཚང་མས་ཀྱི་སྡུག་ཅག་གི་ངན་པའི་གི་ནུས་པ་མཉམ་སྤུངས་བྱས་ནས། ཨ་ནི་ད་ལྟ་སྤྱི་ཚོགས་འདི་ནང་ལོགས་ལ་སྤུ་གུ་ཅིག་སྐྱེས་པ་ཡིན་ནའི་དངངས་སྐྲག་སྐྱེ་ཡ་ཅིག་སྤྱི་ཚོགས་དེ་འདྲའི་ནང་ལ་ངའི་སྤུ་གུ་ཅིག་སྐྱེས་པ་ན་སྤུ་གུ་དེ་རྗེས་མ་སྐྱིད་པོ་ཡོང་མ་རེད། སྤུ་གུ་དེ་ལ་བེད་ཁོ་རང་རྩེད་མོ་རྩེ་ས་འདྲ་བོ་བྱས་ནས་བརྙས་བཅོས་བཤད་ཀྱི་རེད་བསམ་ནས། གཅིག་བྱས་ན་ང་ཡིན་འདྲ་བསམ་གྱི་འདུག་ད་དཀོན་མཆོག་སྤུ་གུ་བཟོ་ཡ་ལ་དངངས་སྐྲག་སྐྱེ་ཡ་དེ་གཅིག་བྱས་ན། བཙན་བྱོལ་གྱི་གཞུང་ནང་ལོགས་ལ་ལས་ཀ་བྱེད་སྟངས་ལ་ལྟ་ནས། སྤུ་གུ་སྐྱེ་ཡ་ལ་ཞེད་དགོས་རེད་བསམ་གྱི་འདུག་དེང་སང་སྤུ་གུ་ཉུང་རུ་ཉུང་རུ་སྐྱེ་གི་འདུག་ལབ་ཡ་གི་སྐད་ཆ་ཅིག་འདུག་ད་དེ་མཉམ་དུ་སྤུ་གུ་ཉུང་ང་ཆགས་ཡས་ཀྱི་ད་ལྟ་ལོ་3་གྱི་ནས་ཕྱིན་ནས་སྤུ་གུ་ཉུང་ང་ཆགས་ཡས་ཀྱི་གནས་ཚུལ་གཞན་པ་གཅིག་ངེད་ཀྱིས་ད་ལྟ་ཚན་རིག་པ་གི་ཐོག་ནས་གཅིག་བཤད་ཀྱི་ཡོད་རེད་བ། འདི་ད་ལྟ་བཤད་ཀྱི་མེད། སྐད་ཆ་ད་ལྟ་འདི་དང་འབྲེལ་བ་ཆགས་ཀྱི་མི་འདུག་ར། འདི་ད་ལྟ་ཆའི་ན་བྷའི་རས་དང་ཐོག་ནས་འབྲེལ་བ་ཆགས་ཀྱི་འདུག་འདི་སྐད་ཆ་ཅིག་ལོགས་ཀ་ཅིག་ཡིན་ནས་སྤུ་གུ་སྐྱེ་ཡ་ལ་ཉེན་ཁ་ཆགས་ཀྱི་འདུག་ལབ་ཡ་འདི་ད། མཐའ་མ་དེ་ལ་ག་རེ་ལས་གོ། ག་རེ་རག་ལས་གོ་རེད། སྒང་ལ་དབུ་ཁྲིད་སུ་སླེབས་འདུག་ལབ་ཀྱི་རེད། དབུ་ཁྲིད་འདི་གིས་མི་མང་ཁྲིད་ཐུབ་མཁན་ཅིག་དགོས་རེད་ད། མི་མང་ལ་བཙན་དབང་མ་བཏང་ནས་སོ་སོའི་གི་བདེན་པའི་གི་ལམ་གྱི་ཐོག་ནས་ཁྲིད་ཐུབ་མཁན་ཅིག་དགོས། ད་སྤེན་པ་ཚེ་རིང་ནག་པོ་འདྲ་བོ་འདྲའི་དབུ་ཁྲིད་ལ་བསྐོས་ཡོད་ན། ད་དེ་བསྐོས་རྒྱུ་དེ་གི་པ་ར་པ་ར་པ་རའི་ཝེཊ་ལ་ཟ་མཁན་མང་པོ་ཅིག་རག་ཡོད་རེད་ད། ཁོ་རང་ཚོ་ཁ་ཤས་ཀྱིས་ཆབ་སྲིད་ནང་ལོགས་དཀྲུག་ཤིང་རྒྱག་ཡ་དེ་སོ་སོའི་གི་རྐུབ་བཀྱག་རྗེས་མ་རྒྱ་མི་བ་ལ་བསྡད་ཀྱི་ཡིན་ལབ་ནས་བོད་ལ་འགྲོ་དུས་སོ་སོའི་རྐུབ་བཀྱག་གྲ་རྒྱས་པོ་དེ་ཚོ་ཟིན་ཡ། མིང་ལ་ནོ་བལ་ལབ་ཀྱི་འདུག་ནོ་བལ་ཕེ་མི་ལི་འདྲ་བོ་ཅིག་མིང་དེ་འདྲའི་འདྲ་བོ་ཅིག་ལབ་ཀྱི་འདུག་ད་ལྟ་དེ་བ་འཛམ་གླིང་རྒྱལ་ཡོངས་ལ་ཨ་ནི་ཡོད་རེད་ད། ནོ་བལ་གྱི་རིགས་རྒྱུད་ཡིན་ལབ་ནས་བསད་ནས་གྲོད་ཁོག་ནང་ལོགས་ལ་གཅིག་ལྟ་དང་། ཁྲག་དེ་ཚོ་ནི་མི་གཞན་པ་དང་གཅིག་པ་གཅིག་རྐྱང་རེད་ཨ། དེ་ཚོ་ལ་དམིགས་བསལ་གྱི་ཁྲག་དཀར་པོ་དེ་འདྲ་ནི་ཡོད་མ་རེད། ཁྲག་དམར་ཆེ་ནི་གཅིག་པ་གཅིག་རྐྱང་རེད། ཡིན་ནའི་གྲ་རྒྱས་པོ་བྱས་ནས་བསྡད་མཁན་དེ་འདྲ་འདུག་ཨ། ཁ་ཤས་ཀྱིས་དེ་འདྲས་ཀྱི་ཆེད་དུ་སྤྱི་ཚོགས་ནང་དཀྲུག་ཤིང་རྒྱབ་ཀྱི་ཡོད་སྲིད་ཀྱི་རེད་ལབ་ཡ་ཅིག་མ། ཁོང་ཚོ་ད་ལྟ་ནག་པོའི་གི་ལས་ཀ་བྱེད་མཁན་མང་པོ་ཅིག་ཁོང་ཚོ་ཀླད་པ་དེ་ཏོག་ཙམ་ཅིག་འགུལ་སྐྱོད་རྒྱབ་པ་དེ་ག་རེ་རྒྱག་གི་རེད། སོ་སོ་ཙམ་མ་ཡིན་པ། སོ་སོའི་གི་ནག་པོའི་གི་སྒོ་ང་བཏང་རྒྱུ་ནས་བྱ་ཕོ་བྱ་མོ་ག་ཚོད་མང་པོ་ཐོན་ནས་མི་རབས་མང་པོ་ལ་ལྟོ་སྤྲད་ཡ་གི་ཨ་ནི་དཔལ་འབྱོར་དེ་ད་ལྟ་ནས་བཟོ་གི་ཡིན། མི་རབས་མང་པོ་ལ་རྐུབ་བཀྱག་རག་ཡ་གི་དཔལ་འབྱོར་དེ་ཨ་ནི་ད་ལྟ་ནས་བཟོ་གི་ཡིན་ལབ་ནས་ནག་པོའི་གི་ལས་ཀ་བྱེད་སྟངས་དེ་དེ་འདྲ་རེད་ད། ད་ལྟ་རྣམ་པ་ཚོས་ཀྱིས་མཁྱེན་གྱི་རེད་ར། བྱས་ཙང་སྤེན་པ་ཚེ་རིང་ནག་པོ་འདྲ་བོ་དེ་འདྲའི་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་གྱི་ད་ད་ལྟ་འགོ་བཙུགས་ཡས་དེ་སྨན་པ་ཏཱ་ར་ལབ་ཡས་དེ་རེད། དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན། བོད་པའི་གི་ནང་ལོགས་ལ་ད་ག་ལབ་དགོས་རེད། ཡུ་ནི་ཊི་མཐུན་སྒྲིལ་དེ་གཏོར་བཤིག་བཏང་ནས་ད་གཏོར་བཤིག་སྨན་པ་ཏཱ་ར་འདྲ་བོ་བྱས་ན་ཁོ་རང་ཁོ་རང་ཅིག་དེ་འདྲའི་སྐད་ཆ་བཤད་ནས་ཞེ་པོ་ཅིག་ཡིན་བསམ་གོ། ཁོས་ཀྱིས་ག་རེ་ཧ་གོ་གོ་མ་རེད་ཟེར་ན། སྤེན་པ་ཏཱ་ར་གི་ཁ་དེ་ར། ཐ་ན་རྒྱ་ནག་རྒྱུག་ཁྱི་གི་འདི་ཆགས་གོ་རེད་ད། ཐབས་ཅིག་ཆགས་གོ་རེད་ད། སྨན་པ་ཏཱ་ར་དེ་སོ་སོ་སྨན་པའི་གི་སློབ་སྦྱོང་བྱས་ནས་མི་གི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་དེ་ཡར་རྒྱས་བཏང་གི་ཡིན་ལབ། ཡིན་ཡང་ལས་ཀ་དེ་ཁོ་མི་གི་ཐབས་ཅིག་ཅིག་རེད་དོ། གར་བེཇ། གད་སྙིགས་རེད་བ། ནི་བྱི་དོར་མ་བྱས་ནས་ཁ་བཙུམ་བཙུམ་ལ་བསྡད་ནས་ནི་མི་མང་གི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ཡོད་རྒྱུ་དེ་ལ་བདག་པོ་ཡག་པོ་བྱས་ནས་རྒྱབ་མ་བསྡད་པ་བྱས། སེམས་ཀྱི་འཕྲོད་བསྟེན་དེ་ལ་བདག་པོ་རྒྱབ་ཡས་ལ་ཡར་རྒྱས་བཏང་ཡས་དེ་གལ་ཆེ་ཤོས་དེ་བཙན་བྱོལ་བོད་ནང་ཡོད་མཁན་གྱི་བོད་མི་རྣམ་པ་ཚོ་ལ་རང་བཙན་འཐབ་རྩོད་པ་རང་བཙན་འཐབ་རྩོད་བྱེད་ཡས་དེ་རེད། རང་བཙན་འཐབ་རྩོད་བྱེད་ཀྱི་མེད་ལབ་ཡ། ཆོས་ཁ་ས། མི་རིགས་ཀྱི་ལ་རྒྱ་འདི་བོད་སྐད་བཤད་ཡ་དང་བོད་ཡིག་བྲིས་ཡ་དང་ཨ་ནི་གཞས་ཞབས་བྲོ་འཁྲབ་པའི་གཅིག་པོ་རེད་ལབ་ན་འདི་ག་གར་འགྲིག་ད། ག་འདྲས་ཆགས། ང་འདྲ་བོ་བྱས་ན་ད་ལྟ་དེ་ལ་ལས་ཀ་བྱེད་དུས་ངེད་ཀྱི་སྐད་ཡིག་ནི་འཇར་མན་རྒྱབ་ནས་བསྡད་ཀྱི་ཡོད་རེད་ད། ང་རྒྱལ་ཁབ་འདི་གི་མི་མཉམ་པོ་འབྲེལ་བ་བྱེད་དུས་འཇར་མན་སྐད་རང་རྒྱབ་ནས་འགྲོ་གི་ཡོད་རེད། ངའི་ཁ་ནས་རྒྱབ་ཡས་འདི་འཇར་མན་སྐད་རྒྱག་གི་ཡོད་རེད། ད་ག་རང་གི་ཐོག་ནས་ངེད་ཀྱི་སེམས་འདི་རྒྱལ་ཁབ་ད་ག་རང་ལ་ཨ་ནི་དར་བ་ཁྱབ་ཀྱི་རེད་པས། བརྒྱ་ཆ་100་ནས་100་འདི་ཁྱབ་ཀྱི་མ་རེད་བ། བྱས་ཙང་ཁ་ནས་སྐད་བཤད་རྒྱུ་དེ་གིས་ཨ་ནི་འདི་འདི་ལ་ག་རེ་ཡོད་མེད་དེ་ཁྱབ་ཀྱི་མ་རེད་ལབ་ཡིན། ད་ག་རང་གི་ཐོག་ནས་འཛམ་བུ་གླིང་ནང་ལོགས་ལ་སྐད་ཡིག་མ་འདྲ་མ་འདྲ་ཅིག་ཆགས་བསྡད་ཡོད། སྐད་ཡིག་མང་པོ་སྦྱང་ཡས་དེ་གལ་ཆེན་པོ་རེད། ད་བོད་པ་མང་པོ་ཅིག་རྒྱ་མི་གི་སྐད་དེ་སྦྱང་གི་ཡོད་རེད། ཤེས་ཀྱི་ཡོད་རེད། ཡིན་ནའི་སྐད་ཡིག་དེ་ཤེས་པ་གི་ཐོག་ནས་ཁོང་ཚོ་རྒྱ་མི་གུང་ཁྲན་གྱི་ལྟ་བ་ཡོད་རེད་པས་ལབ་ནས་དེ་མི་ཁྱབ་ལབ་ཡ་དེ་ར། ཡིན་གཅིག་མིན་གཅིག་ཁྱབ་ཀྱི་ཡོད་པ་ཡིན་སྲིད་ཀྱི་མ་རེད་ལབ་ཡ་དེ་ར། འདི་ཡིན་དུས་སྐད་ཡིག་ཤེས་པ་ཙམ་གྱིས་ཨ་ནི་རྒྱལ་ཁབ་ལ་ཞེ་པོ་ཅིག་ཡག་པོ་བྱེད་ཀྱི་ཡོད་པ་དེ་ཁྱབ་ཀྱི་མ་རེད་ལབ་ཡ་དེ་ཡིན་པ། ག་ཅི་ལབ་ན། ང་འདྲ་བོ་བྱས་ན་མཚམས་མཚམས་ད་ལྟ་མེག་སི་ཁན་དེ་ཚོས་ཀྱི་ཞབས་བྲོ་འཁྲབ་ཡས་འདི་འདུག་ཨ། མེ་ཏོག་གྱོན། དུག་ལོག་ཚོན་ཁྲ་འདྲ་མིན་གྱོན་ནས་ཅིག་འཁྲབ་ཡས་ཤིག་འདུག་ཨ། མི་ཚེ་དེ་འདྲ་ལ་དགའ་བོ་ཡོད་ར། ཡིན་པ་ཡིན་ནའི་ང་འདི་གི་ཐོག་ནས་ང་མི་རིགས་གཞན་པ་དེ་ལ་དཔེ་སེམས་ལ་དགའ་སྣང་ཡོད་པ་ཁྱབ་ཀྱི་རེད་པས། མ་རེད་བ། བྱས་ཙང་བོད་པ་ཅིག་གིས་བོད་སྐད་དང་བོད་ཡིག་ཤེས་པ་ཙམ་གྱིས་ཨ་ནི་མི་རིགས་ལ་བརྒྱ་ཆ་100་ནས་100་བརྩེ་བ་ཡོད་པ་ཁྱབ་ཀྱི་རེད་པས། ནོ། བརྒྱ་ཆ་100་ནས་100་ཁྱབ་པ་དེ་བརྩི་ཡས་ཡོད་མ་རེད། གལ་སྲིད་རེད་བ། བོད་སྐད་རྒྱབ། བོད་ཡིག་ཡག་པོ་ཤེས། ཨ་ནི་ཅིག་བོད་གཞས་འཁྲབ་ཤེས་པ། ཨ་ནི་ཆོས་ཕྱོགས་ཐོག་ནས་བྱས་པ་ཡིན་ན་ད་ནང་པ་ལབ་ཡ་དེ་ཅིག་རྩིས་བཞག་ནས་འགྲིག་གི་འགྲིག་གོ་ད་དེ་ཚོ་ཚང་མ་ཡིན་པའི་གི་སྒང་ལ། ཨ་ནི་སྤྲོ་པིང་བརྗོད་ར་སྐད་བཏང་མ་སོང་ནས་འདི་སྒང་གི་སྤྲོ་པིང་འདི་རང་བཙན་འཐབ་རྩོད་འདི་བྱས་པ་ཡིན་ན། ཨ་ནི་བོད་པ་ཡིན་པ་ཁྱབ་ལབ་དེ་ཆགས་ཀྱི་རེད་ར། ཧ་གོ་སོང་། བྱས་ཙང་ང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་བོད་ཡིག་ཡག་པོ་སྦྱང་དགོས་རེད། ཀལ་ཅར་བདག་པོ་རྒྱག་དགོས་རེད་ལབ་ནས་དེ་འདྲའི་གཅིག་པོ་ལབ་ནས་ཧ་ཧུ་བཤད་ནས་འཛམ་བུ་གླིང་ནང་ལོགས་ལ་གད་མོ་ཤོར་ནས་བསྡད་ན་དེ་བརྒྱ་ཆ་100་ནས་100་འགྲིག་གི་མ་རེད་ལབ་ཡིན་པ། ཁལ་ཅར་གྱི་ཐོག་ལ་བཤད་ཡིན་ན་ར། རྒྱལ་རབས་ལ་ཤ་ཞེན། རྒྱལ་ཁབ་ལ་ཤ་ཞེན་ཡོད་པ་གི་སྐད་ཆ་ཅིག་བཤད་འདོད་ཡོད་ན། ཨ་ནི་ཡིན་གཅིག་མིན་གཅིག་རང་བཙན་སླར་གསོ་གི་ཐོག་ལ་བཤད་དགོས་ཀྱི་རེད། ངེད་ཀྱིས་གཅིག་ལབ་དགོས། ད་ལྟ་རང་བསམ་བློ་འཁོར་ཡ་དེ། རྒྱལ་ཁབ་ནང་ལོགས་ལ་མཐུན་སྒྲིལ་ཡོང་ཡ། ཡུ་ནི་ཊི་ཡོང་ཡ་དེ་ལ་པར་པོས་གཅིག་དགོས་འདུག་པར་པོས། པར་པོས་ལབ་ན་ག་རེ་ལབ་དགོས་རེད་ད་བོད་སྐད་ནང་ལོགས་ལ། མི་མང་གཅིག་ལ་གཅིག་དགོས་ཡ་ཅིག་ང་འདྲ་བོ་ཅིག་མི་ཚེ་ནང་ལོགས་ལ་ད་ངེད་ཀྱིས་ང་རང་ལ་ད་ག་རང་ཡིན་གཅིག་མིན་གཅིག་སྒྲུབ་ཐུབ་པ་བྱེད་ཀྱི་ལབ་ཡ་ཅིག་ཡོད་རེད་བ། ད་ག་ནང་བཞིན་བོད་པའི་གི་ནང་ཁུལ་ལ་པར་པོས་གཅིག་དགོས་འདུག་ད་བོད་ཡིག་ཐ་སྙད་ཧ་མ་སོང་། ད་བོད་ཡིག་མཁས་པ་རྣམ་པ་འདིའི་རོགས་པ་ཞིག་གནང་རོགས་གནང་། པར་པོས་དེ་གཅིག་ཡོད་ན་མི་ཚང་མ་ལ་ལམ་དེ་གཅིག་མཐོང་དགོས། གཅིག་མཐོང་དུས་འགྲོ་ནས་འགྲོ་བདེ་པོ། འགྲོ་མཁན་གྱི་ལམ་ཁ་ལ་ཕར་ཚུར་རོགས་པ་མང་པོ་ཡོད་པ། དེ་གི་ཐོག་ནས་དཔེ་ཡག་པོ་ཆགས་དགོས། ད་པར་པོས་དེ་རྦད་ཁོ་རང་གཉིས་གཉིས་ཙམ་མ་ཡིན་པ་གཉིས་དེ་ལྡོག་ཕྱོགས་ཡིན་ན། ཨ་ནི་མཐུན་སྒྲིལ་ཡོང་ཡ་ཁོ་རང་ཡོད་མ་རེད། བྱས་ཙང་ད་ལྟ་ང་ཚོ་ནང་ལོགས་ལ་མཐུན་སྒྲིལ་མ་ཡོང་ཡ་དེ་ག་རེ་པར་པོས་གཉིས་ཡོད་ནི་རེད། མི་ཁ་ཤས་ཀྱི་པར་པོས་དེ་རྒྱ་བ་ལ་བསྡད་ཀྱི་ཡིན་ལབ་དགོས། རྒྱ་བ་ལ་བསྡད་ཀྱི་ཡིན་ལབ་ཀྱི་ལབ་ཀྱི་ལ། བཙན་བྱོལ་ནང་ལོགས་ལ་རྒྱ་མི་གིས་ཨ་ནི་བོད་དེ་ཟ་ནི་སྡུག་པོ་བཏང་སོང་ལབ་ནི་ལག་པ་ཟ་ནི་ཁེ་བཟང་ཟ་ནི་བསྡད་ཡོད་རེད། དེའི་ནང་ལོགས་ལ་ཚུད་བསྡད་རྒྱུ་གི་བཙན་བྱོལ་བོད་གཞུང་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་དར་ནག་ཚང་དེ་ཚོ་ཆགས་བསྡད་ཡོད་རེད། ད་དེ་ཚོ་གི་རྙོག་དྲ་བཟོ་དགོས་རེད་ད། ད་པར་པོས་གཞན་པ་དེ་ག་རེ་རེད། བོད་རང་དབང་རང་བཙན་སླར་གསོ་བྱེད་ཀྱི་ཡིན་ལབ་དགོས་རེད། ད། བདེན་པ་ལ་ག་དུས་ཡིན་ནའི་ཨ་ནི་བདེན་པ་མ་ཡིན་པ་ཅིག་ཅིག་ག་ལབ་དགོས་རེད་ད། ཕར་ཚུར་འདུག་ཕྱིན་བསྡུར་ས་ཅིག་དགོས་ཀྱི་རེད། ད་བདེན་པ་མ་ཡིན་པ་དེ་ཡིས་ཁོང་ཚོའི་གི་ཀླད་པ་དེ་རུལ་ཐག་ཆོད་ནི་བདེན་པའི་ལམ་ལ་འགྲོ་མཁན་དེ་ཚོ་ལ་ཨ་ནི་མི་དགའ་བ་བྱས་ཤི་ད། བྱས་ཙང་ཁྱེད་ཚོ་སྡུག་ཅག་རེད། ཁྱེད་ཚོ་གཅིག་རེད་གཉིས་རེད་ལབ་ནི་པར་པོས་དེ་འཕྲོ་བརླག་བཏང་དགོས་རེད་ད། ད་ལབ་ཡ་དེ་གལ་ཆེན་པོ་ག་རེ་རེད། རང་བཙན་དང་དབུ་མ་ལབ་ནི་ཙམ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཏོར་བཤིག་ཤུགས་ཆེན་པོ་ཅིག་བཏང་སོང་ལབ་ཡིན་པ། ནང་པའི་གི་ཆོས་ཐོག་ནས་བྱས་པ་ཡིན་ན་ར། དོལ་རྒྱལ་གྱི་མིང་འདི་འཁྱེར་སླེབས་ནི་གཞིས་ཆགས་ཁག་ནང་ལོགས་ལ་གཏོར་བཤིག་ཤུགས་ཆེན་པོ་ཅིག་བཏང་སོང་ལབ་ཡིན་ར། ངས་ལབ་ཡ་དེ་ག་རེ། ཇི་ལྟར་ནི་ང་དོལ་རྒྱལ་སྐོར་ཤེས་ཀྱི་མ་རེད་ད། ག་རེ་ཟེར་ལ་ང་མི་སྐྱ་ཅིག་རེད། ཇོ་རིན་པོ་ར། དོལ་རྒྱལ་ལྷ་ཡིན་ནའི་རེད། ག་རེ་ཡིན་ནའི་འདི་སྐོར་ལ་ངས་ཤེས་ཀྱི་མ་རེད་ད། ཡིན་ན་ཡང་། དོ་སྣང་སྤྲད་དགོས་དེ་ག་རེ་ཆགས་ཀྱི་འདུག་ཟེར་ན་ར། ང་འཛིན་གྲྭ་12་རེད། འཛིན་གྲྭ་ཀོ་ལེཇ་གི་ལོ་རིམ་དང་པོ་རེད། གཉིས་པ་རེད་ཅེས་ལོ་19་རེད། 20་རེད་ཅེས་སྐབས་སུ། ང་གཞིས་ཆགས་ལ་དེ་གཅིག་འགྲོ་དུས་ཙམ་པ་ལ་དེ་དུས་ཁོ་རང་ནས་ང་ཧང་ནག་པོ་སངས་བསྡད་ཡོད་རེད། ག་རེ་བྱས་ལབ་ན། དེ་དུས་མི་མང་ཚང་མ་ཞེན་མདོག་ཁ་པོ། བོད་གཞུང་ལས་ཀ་བྱེད་མཁན་རེད་ལབ་ནི། ཁང་པའི་གི་ནང་ལོགས་ལ་འགྲོ་ནི། ག་རེ་ལབ་དགོས་རེད། ཁ་ས་མཆོད་ཁང་ནང་ལ་འགྲོ་ནི་ནང་ལོགས་ལ་སུའི་གི་པར་དོ་ལྷ་སུའི་གི་པར་དོ་འདུག་བྱས་ནི་ལྟ་ག་འགྲོ་དགོས། ད་འདི་བཙན་དབང་ར་འདི་བྱུང་ཡས་འདི་ག་རེ་རེད། བཙན་བྱོལ་བོད་གཞུང་ནང་གི་ནང་ལ་ཡོད་པའི་གི་ཨ་ནི་བོད་མི་ཀླད་སྟོང་མང་པོ་ཅིག་གིས་གོང་ས་མཆོག་གི་མཚན་འདི་བེད་སྤྱོད་ལོག་པ་བཏང་ནི་ཨ་ནི་མི་མང་ནང་ལོགས་ལ་མཐུན་སྒྲིལ་མེད་པ་བཟོ་ཡ་དང་། ཨ་ནི་མི་མང་བཙན་བྱོལ་ལ་བསྡད་ལ་སྐྱིད་པོ་མེད་པ་བཟོ་ཡ་གི་ལས་ཀ་དེ་འགོ་བཙུགས་སོང་ལབ་ཡིན་པ། བྱས་ཙང་ཆོས་ཕྱོགས་ཀྱི་ཐོག་ནས་ད་ལྟ་མཐུན་སྒྲིལ་མེད་པ། དེའི་བར་ལ་ལས་ཀ་བྱེད་མཁན་གྱི་མི་མང་པོ་ཅིག་གཞིས་ཆགས་དེ་བ་ལ་མི་མང་སྐྱོ་བོའི་གི་ནང་ལ་འཛུལ་ནི་ལྷ་འདི་གི་པར་འདུག་པས་འདི་མི་འདུག་པས་འདུག་བྱས་ནི་ལྟ་ག་འགྲོ་ཡ་བྱས། གཞིས་ཆགས་ནང་ལོགས་ལ། སོ་སོ་ལ་སློབ་སྦྱོང་ལ་དཔའ་བའི་གི་རྐུབ་བཀྱག་ཅིག་དགོས་ཀྱི་ཡོད་རེད། ཡིན་ནའི་ཁ་ཤས་ཨ་ནི་ལྷ་དེ་གི་མིང་དེ་བེད་སྤྱོད་བཏང་ནས་ཨ་ནི་ཐོབ་ཐང་མེད་པ་བཟོ་ཡ། ནར་སི་འདྲ་བོ་འདྲའི་དགོངས་པ་ཞུ་མཁན་བྱུང་འདུག་ཨ། ཨེམ་ཆི་དེ་ཚོ་ཨེ་ཏིས་དངངས་སྐྲག་སྐྱེ་རྒྱུ་བྱུང་བ་རེད། ཨ་ནི་དེ་སྒང་ལ། མི་མང་པོ་ཅིག་ལ་ཅིག་སྨན་ཁང་ལ་ཡོང་མ་ཆོག་པ་གི་དེ་འདྲའི་གི་སྐད་ཆ་དེ་འདྲའི་དྲི་རྒྱུ་དེ་འདྲའི་འདུག་ཨ། ད་བསམ་བློ་བཏང་དགོས་ཡ་ག་རེ། འདི་དུས་ང་ལོ་19་རེད། 20་རེད་ཅིག་རེད་ད། བ་ཅར་ལབ་ན་འགྲིག་གི་རེད་བ། ཆུང་ཆུང་རེད། འཛམ་བུ་གླིང་གང་ས་མཐོང་མྱོང་ཡོད་མ་རེད་ད། དེའི་སྔོན་ལ་གང་ཚང་ལོ་བེད་ཁོ་ར་རྡ་རམ་ས་ལ་ཡོད་ཡོད་བོད་ཁྱིམ་སློབ་གྲྭ་ནང་ལོགས་ལ་ཚུད་ནས་བསྡད། བོད་ཁྱིམ་སློབ་གྲྭ་ནང་ལོགས་ལ་ཚུད། དེའི་རྗེས་ལ་ཀོ་ལེཇ་འགྲོ་དུས་ཙམ་པ་ལ་བོ་ཌིང་ཀོ་ལེཇ་ཡིན་དུས་ཧོ་སི་ཊེལ་ནང་ལོགས་ལ་ཚུད་ནས་བསྡད། ར། ད་དེ་ནས་གཞིས་ཆགས་ལ་འདུག་ཅིག་ཅིག་འགྲོ་དུས་ཙམ་པ་ལ་ཨ་ནི་བོད་པའི་གི་སྤྱི་ཚོགས་དེའི་ནང་ལོགས་ལ་ག་རེ་བྱུང་རྒྱུ་ཅིག་འདུག་མཐོང་དུས་ཙམ་པ་ལ་ངས་ཕྱོགས་གསུམ་ནས་ལྟ་ནས་ད་མཐུན་སྒྲིལ་ག་འདྲ་བརླག་གི་འདུག་ལབ་ཡ་དེ། བུ་མོ་གཞོན་གཞོན་ཅིག་གི་ཀླད་པ་ནང་ལོགས་ལ་དུག་སླེབས་ཀྱི་ཡོད་རེད་ལབ་ཕྱིན་པ། ད་མི་སུ་སོ་སོ་སེམས་པ་ཤུགས་ཆེན་པོ་འཁྱེར་མ་ཐུབ་མཁན། གདོང་ལེན་བྱེད་མ་ཐུབ་མཁན་ཅིག་ན་ག་རེ་བྱེད་སོང་ད། དར་ནག་གི་འོག་ལ་ཚུད་སོང་བ། དར་ནག་ཚང་གི་འོག་ལ་ཚུད་སོང་བ། ལས་ཀ་སྡུག་ཅག་བྱེད་རྒྱུ་ལ་རྒྱབ་སྐྱོར་བྱེད་འགོ་བཙུགས་སོང་བ། ཁ་ནས་སྐད་ཆ་མ་བཤད་ནས་སྡུག་ཅག་བྱུང་རྒྱུ་དེ་ལ་བྱུང་གི་འདུག་མ་ལབ་མཁན་དེ་ཚོ་ནག་པོའི་ཕྱོགས་ལ་འགྲོ་བ་དང་གཅིག་པ་རེད་ད། སའི་ཁོ་ལོ་ཇི་ཐོག་ནས་བསམ་བློ་བཏང་། སེམས་ཁམས་རིག་པ་ཐོག་ནས་བསམ་བློ་བཏང་ཡ་ཡོད་རེད། ར། ང་འདྲ་བོ་ཅིག་དེ་དུས་སློབ་སྦྱོང་ག་རེ་བྱེད་དགོས་རེད། སོ་ཤི་ལོ་ཇི། སྤྱི་ཚོགས་རིག་གནས། སྤྱི་ཚོགས་རིག་གནས་ཀྱི་སློབ་སྦྱོང་བྱེད་མཁན་གྱི་བུད་མེད་གཞོན་གཞོན་ཅིག་ལ་སྤྱི་ཚོགས་ནང་ལོགས་ལ་ག་རེ་བྱུང་རྒྱུ་དེ་ཚོ་ཐང་ནི་ཧང་ནག་པོ་སངས་དགོས། ཧང་སངས་ནས་བསྡད་ཡོད་རེད། ཡིན་ན་ཡང་དེ་དུས་ངས་ལབ་ཐུབ་ཡོད་མ་རེད། ངས་ལབ་མ་ཐུབ་ཀྱི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ར། སྤྱིར་བཏང་ནས་ང་ཅིག་སོ་སོའི་གི་ལོ་ཚད་ལ་དཔག་པའི་གི་བི་ཛི་ཆགས་ཀྱི་ཡོད་རེད་ད། སློབ་སྦྱོང་གི་བི་ཛི་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ལ་གཞིས་ཆགས་ཁག་ནང་ལོགས་ལ་ཞེ་དྲག་བསྡད་ཀྱི་ཡོད་མ་རེད་ད། ཉི་མ་གཉིས་གསུམ་ཅིག་བསྡད་ནས་ཐུག་དགོས་ཡ་ཚོ་ཐུག་ནས་འགྲོ་འགྲོ་གི་ཡོད་རེད་ད། སི་ཊི་ནང་ལོགས་ལ། དེ་ཡིན་དུས་ལབ་པའི་གི་འདི་བྱེད་ཀྱི་ཡོད་མ་རེད། དོ་སྣང་དེ་འདྲ་ཞེ་དྲག་སླེབས་ཀྱི་ཡོད་མ་རེད། དེའི་སྒང་ལ་དེ་དུས་ང་ལ་ཨིན་ཊར་ནེཊ་ནང་ལོགས་ལ་གནས་ཚུལ་སླེབས་པ་ལ་ཁ་པར་བཅད་མེད་ང་ར་ཡ། ཁ་པར་རྐང་ཐོག་བཅད་ཡོད་མ་རེད། བྱས་ཙང་ཨིན་ཊར་ནེཊ་མེད་དུས་ཙམ་པ་ལ་གནས་ཚུལ་དེ་ཚོ་ཧ་གོ་གི་ཡོད་མ་རེད་ད། དར་ནག་གི་འབྲེལ་ལམ་རྒྱབ་སྐྱོར་གྱི་རྩ་བ་དེ་ཚོ་འདུག་བ་ད། འབྲུ་དང་མ་སོང་ནས་ག་ལེ་ག་ལེ་བཏབ་མཁན་གྱི་མི་གཡོག་མང་པོ་ཅིག་འདུག་བ། དེ་ཚོའི་ལས་ཀ་བྱེད་སྟངས་དེ་དོ་སྣང་བྱུང་གི་ཡོད་མ་རེད་ད། རྗེས་རྗེས་ལ་ཧ་གོ་སོང་ཨ། དཀོན་མཆོག་གསུམ། དར་ནག་ཚང་གི་ལས་འགུལ་དེ། ང་རང་གིས་ཁ་རི་ཁ་ཐུག་བྱས་ནས་སྐད་ཆ་བཤད་འགྲོ་གི་ཡོད། ཕར་ཕྱོགས་ཀྱི་ཁ་ཤས་ཀྱིས་ངེད་ཀྱི་དྲང་པོའི་གི་ལས་ཀ་བྱེད་རྒྱུ་དེ་ལ་ཁོ་རང་ཚོ་ལ་ཅིག་ག་ལབ་དགོས་རེད། བེད་སྤྱོད་ཡོད་རེད་བསམ་གྱི་ཡོད་ས་རེད། ཁ་ཤས་ཀྱིས་ཡང་ཚུར་ཕྱོགས་ལ་བདེན་པ་རེད་ཤག་བསམ་མཁན་ཡོད་རེད་ར། དཔེར་ན་ཆ་བཞག་པ་ཡིན་ན་ང་ད་ལྟ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ནས་ཨ་ནི་ད་ལྟ་ཧྥ་རན་སི་ལ་ང་ཚོ་བོད་མི་མང་གི་ཆོས་བརྒྱུད་སྤྱི་འཐུས་གཉིས་རྣམ་པ་གཉིས་ཕ་གིར་ལ་ཕེབས་དུས་ཙམ་པ་ལ་ཨ་ནི་དེ་དུས་འདྲེ་མོ་བསྟན་དགྲ་མོན་གྷོ་གི་གད་སྙིགས་མོ་བསྟན་ཨ་ལབ་མཁན་དེ་ལངས་ནས་སྐད་ཆ་འདྲ་བོ་བཤད་རྒྱུ། འདི་གི་བི་ཌི་ཡོ་གཅིག་ང་མཐོང་སོང་། རེད་བ། འདི་མཐོང་དུས་ཙམ་པ་ལ་འདི་དུས་ང་དར་ནག་ལབ་ཡ་གི་འདི་ཧ་གོ་གི་ཡོད་མ་རེད་ད། ཇོ་རིན་པོ། ད་ང་ལ་ཟུར་ལ་འབྲེལ་བ་འདྲ་མ་འདྲ་གི་བྱེད་ཀྱི་རེད་ར། རང་བཙན་འཐབ་རྩོད་བྱེད་ན་ཡག་པོ་ཡོད་མ་རེད་ད། གོང་ས་མཆོག་གི་མིང་འཁྱེར་ནས་དེ་འདྲས་ཀྱི་དེ་འདྲས་སྐད་ཆ་བཤད་མཁན་ཡོད་རེད། ངེད་ཀྱི་ཡང་ཕ་ང་རང་གི་བསམ་ཚུལ་གྱི་ཐོག་ནས་སྐད་ཆ་ཚང་མ་བཤད་ཀྱི་ཡོད་བ། དེ་ལ་ང་ལ་ཟུར་ལ་འབྲེལ་བ་བྱེད་མཁན་མང་པོ་ཅིག་ད་ལྟ་བསམ་བློ་བཏང་དུས་དར་ནག་ཚང་གི་རྒྱུག་ཁྱི་སྤང་ཁྱི་གད་སྙིགས་དེ་འདྲ་རྐྱང་རྐྱང་རེད་འདུག་ཨ། སྤྱིར་བཏང་ནས་ཡག་པོ་བྱས་ནས་བདེན་པའི་ལམ་འགྲོ་མཁན་གྱི་མི་མང་པོས་ཀྱིས་འབྲེལ་བ་བྱེད་ཀྱི་ཡོད་རེད། ཡིན་ནའི་དར་ནག་ལབ་ཡ་གི་ཐ་སྙད་དེ་དང་ད་ལྟ་ང་རང་ལ་གནས་སྟངས་ཀྱི་ཐོག་ནས་ངོ་སྤྲོད་དེ་ག་ནས་ཆགས་པ་རེད། མོན་གྷོ་གི་གད་སྙིགས་འདྲེ་མོ་པེ་རིས་ཀྱི་ཟ་འདྲེ་རྒྱ་འདྲེ་མོ་བསྟན་ཨ་ལབ་མཁན་དེ་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཡོང་དུས་ཙམ་པ་ལ་མི་དགོས་ལབ་ཡ་དང་རྙོག་དྲ་བཤད་དེ་ནས་ཕྱིན་ནས་ང་ཨ་ནི་ངས་དོ་སྣང་བྱེད་འགོ་ཚུགས་ད། ག་རེ་རེད་བསམ་པར་ད་ཆོས་བརྒྱུད་སྤྱི་འཐུས་ཕེབས་དུས་ཙམ་པ་དེ་འདྲ་དེ་ངས་ལ་ང་ཞེ་དྲག་ཞིག་དོ་སྣང་བྱེད་ཡོད་མ་རེད་ད། དེ་འདྲའི་ལབ་དུས་ཨ་ནི་དར་ནག་ཚང་གི་ལས་ཀ་དེ་འདུག་བྱས་ནས་ངས་ཧ་གོ་ར་ད། ང་ཞེ་དྲག་དར་ནག་གི་ལས་ཀ་དེ་བྱེད་རྒྱུ་དེ་དར་ནག་གི་མིང་དང་དེ་ཐ་སྙད་དེ་ཚོ་ང་ད་ལྟ་ཞེ་དྲག་ལོ་མང་པོ་འགྲོ་གི་ཡོད་མ་རེད་ད། China Virus གི་དུས་ཚོད་དེའི་སྐབས་སུ་ཡང་ང་དར་ནག་གི་ཐ་སྙད་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་སྡུག་ཅག་རུལ་བ་ངས་ཧ་གོ་གི་ཡོད་མ་རེད། ཚེ་བརྟན་ཆོས་སྒྲོན་གྱིས་རྩ་བ་ཉིད་ནས་ཧ་གོ་གི་ཡོད་མ་རེད། ད་ག་ལེ་ག་ལེ་ལྟ་ར་ཡང་དཀོན་མཆོག་གསུམ་དར་ནག་ལབ་ཡ་དེ་དེ་འདྲས་ཀྱི་སྤྱོད་པ་ངན་པོ་རེད་འདུག་བ། དཀོན་མཆོག་གསུམ། ཧང་སང་གི་ཞེད་སྣང་ཚ་པོ་རེད་དོ། ད་དེ་དུས་སྐད་ཆ་མ་བཤད་རང་བཤད་ཐུར། ནམ་རྒྱུན་ངོ་དེབ་ནང་ལོགས་ལ་གཅིག་མཐོང་གི་རེད། གཉིས་མཐོང་གི་རེད་བྱས་ནས། ཕ་གིའི་སྐད་ཆ་གཅིག་བཤད། དེའི་སྐད་ཆ་གཅིག་བཤད་འདུག་ལབ་ནས་གཅིག་གཏམ་རྒྱག་གཏམ་རྒྱག་འདྲ་བོ་བྱེད་ཀྱི་ཡོད་རེད། ད་བོད་པའི་གི་འཐབ་རྩོད་རེད་བསམ་ནས་ར། ད་རྗེས་ལ་བསམ་བློ་བཏང་དུས་ཙམ་པ་ལ། དར་ནག་ཚང་གིས་ཨ་ནི་ལའིབ་བི་ཌིའོ་མང་པོ་ཐོན་མཁན་དང་ཨ་ནི་གཞས་བཏང་ནས་དེ་འདྲའི་ཐོན་བསྡད་མཁན་དེ་ཚོ་ལ་ཨ་ནི་ཅིག་ཟུར་ལ་འབྲེལ་བ་བྱས་ནས་ཨ་ནི་མི་ཡག་པོ་ཡིན་མདོག་ཅིག་བྱས་ནས་ཨ་ནི་བེད་སྤྱོད་ལོག་པ་བཏང་གི་འདུག་བ། ང་ལ་རང་བཙན་འཐབ་རྩོད་དེ་བྱས་དེ་ཡག་པོ་མ་རེད་ལབ་ནི་གཅིག་གིས་ང་ལ་ག་རེ་ལབ་ངས་ལབ་གོ། ལོ་གསུམ་བཞི་གི་སྔོན་ལ། ང་དང་ངའི་བུ་མོ་སུའི་ཙར་ལན་ལ་ཞི་བའི་གོམ་བགྲོད་འགྲོ། འདིའི་འགྲོ་དུས་ད་ལྟ་གྲོགས་པོ་སེམས་ནང་གི་སྐད་ཆ་བྱས། ཨ་ནི་དེ་ནས་ཕོ་གསར་གཞན་པ་གསུམ་བྱས་ནས་ཁོང་ཚོ་སུད་སི་ནས་མི་བཞི། ཨོ་སི་ཀྲི་ཡ་ནས་ང་དང་ངའི་བུ་མོ་ལ་ནི་ང་ཚོ་འགྲོ་ད། ཛུ་རིག་བེརན་ནས་བྱས་ནས་ཇི་ནེ་ཝ་བར་དུ་འགྲོ་ཡས་ཀྱི་ལས་འགུལ་དེ་རེད་ར། འདིའི་འགྲོ་དུས་ཙམ་པ་ལ་ང་དར་ནག་སྐོར་ལ་ཧ་གོ་གོ་མ་རེད་ད་ཚེ་བརྟན་ཆོས་སྒྲོན་ཨ། འདིའི་སྐབས་སུ་ངེད་ཀྱི་བློ་བཟང་སེང་གེ་དང་པཎ་ཆེན་ནག་རིལ་གྱི་བར་གྱི་རྙོག་དྲ་དེ་གི་སྐོར་ལས་ངེད་ཀྱི་སྤུ་ཙམ་ཧ་གོ་གོ་མ་རེད། ང་ཚོ་འདྲ་བོ་བོད་པའི་གི་འཐབ་རྩོད་ཀྱི་ཆེད་དུ་ལས་འགུལ་རེད་ལབ་ན་འགྲོ་རྐྱང་བྱེད་དགོས། ད་དཀོན་མཆོག་གསུམ་ཇོ་བོ་རིན་པོ་ལབ་རྒྱུ་ད་ངེད་ཀྱི་དར་ནག་དང་དེ་འདྲའི་སྐོར་ཧ་གོ་གོ་མ་རེད། ད་ཞི་བའི་གོམ་བགྲོད་འདི་ཚར་ནས་ཨོ་སི་ཀྲེ་ལི་ཡ་ཚུར་ལོག་སླེབས་དུས། ང་ལ་ཟུར་ལ་འབྲེལ་བ་བྱས་ནས་སྐད་ཆ་ག་རེ་སླེབས་ཡོད་རེད། ཁྱེད་རང་ད་ལྟ་ཕ་གི་ལ་ཞི་བའི་གོམ་བགྲོད་འདྲ་བོ་འགྲོ་སོང་བ། ཁྱེད་རང་གིས་བོད་ཀྱི་རྒྱལ་དར་འཁྱེར་འདུག་བ། བོད་རྒྱལ་དར་འཁྱེར་ནས་འདུག་སེ་ཡར་མར་ཀི་ལོ་མི་ཊར་ཡར་མར་མང་པོ་འགྲོ་ནས་ག་པར་བེད་སྤྱོད་ཡོད་རེད། སུ་གང་ཅིག་གི་མགོ་ནས་ཚོས་ཀྱི་མ་རེད་ལབ་ར། འདི་སྒང་ལ་བོད་རྒྱལ་དར་གྱི་སྒང་ལ་ཨ་ནི་ག་རེ་ཟ། Freedom for Tibet, Human Rights ལབ་བྲིས་པ་ཡིན་ན་མི་ལྟ་མཁན་དེ་ཚོ་གི་མགོ་ཚོས་ཀྱི་རེད་ལབ། ད་ངེད་ཀྱིས་བསམ་སོང་བ། ཨོ་ཨོ་ད་དེ་ཅིག་ཕྱོགས་གཅིག་ལྟ་ན་བདེན་པ་འདྲ་བོ་འདུག་ཟེར་ར། ཕྱོགས་གཉིས་པ་དེ་ལ་ལྟ་ན། ཨ་ནི་ང་ཚོས་ཀྱི་ཤོག་གུ་ཡང་བཀྲམ་ཡོད། མི་ཐུག་རྒྱུ་དེ་ཚོ་ལ་ཤོག་གུ་བཀྲམ་དུས་ཙམ་པ་ལ་ཨ་ནི་ཤོག་གུ་ནང་ལོགས་ལ་ཆ་ཚང་བ་ཅིག་བྲིས་བཞག་ཡོད། འགྲིག་འདུག་ཨ། ཡང་གཞན་པ་དེ་ནི་མི་རྐང་དྲུག་གིས་མང་པོ་མང་པོ་འཁྱེར་ཐུབ་ཀྱི་མ་རེད་བ་ལག་པ་ལ། རྗེས་ལ་ག་ལེ་ག་ལེ་བྱས་ནས་ད་ང་ད་ལྟ་འདྲེ་མོ་མོན་གྷོ་གད་སྙིགས་མོ་བསྟན་ཡང་དེ་གིས་ཧྥ་རན་སི་ལ་སྤྱི་འཐུས་ཕེབས་དུས་ཙམ་པ་རྙོག་དྲ་བཤད་རྒྱུ་བི་ཌིའོ་དེ་མཐོང་ནས་བྱས་ནས་དོ་སྣང་བྱེད་ཡས་འགོ་བཙུགས་དུས་ཙམ་པ་ལ་ད་ལྟ་ལོ་གཉིས་ཀྱི་སྔོན་ལ་ངེད་ཀྱིས་གཞི་ནས་བསམ་བློ་འཁོར་སོང་ཨ། བློ་བཟང་སེང་གེ་གི་པར་ཊི་ཡིན་པའི་གི་ཐོག་ནས་ངེད་ཀྱིས་རྒྱབ་སྐྱོར་བྱས་པ་འདྲ་བོ་ཅིག་རྩིས་སྐྱོར་འདྲ་བོ་ཅིག་ཡིན་ས་ར། དེ་དུས་ང་བློ་བཟང་སེང་གེ་རེད། སྤེན་པ་ཚེ་རིང་རེད། ང་ལ་ག་རེ་ཁྱད་པར་ཡོད་རེད་ཇོ་རིན་པོ། ང་དེ་ཞི་བའི་གོམ་བགྲོད་འགྲོ་གི་འདུག་ལབ་དུས་ཨོ་སི་ཀྲེ་ལི་ཡ་ང་རང་ཉིད་འགྲོ་གི་ཡིན་ལབ་ནས་སུ་སོ་སོ་དང་བླངས་ཀྱི་ཐོག་ནས་འགྲོ་རྒྱུར་སུ་གང་ཅིག་གིས་འགྲོ་རོགས་བྱེད་ལབ་མ་སོང་། ཕར་འབྲེལ་བ་བྱེད་ཡིན། ང་ཚོ་མཉམ་དུ་ཡོང་བཅུག་རོགས་བྱེད་ལབ་ནས། ག་ཅི་ལབ་ན་ཐད་གཏོང་འགྲོ་རྒྱུ་དེ་ཚོ་ལ་དེ་ང་ཚོ་དེ་འདྲ་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ལབ་ནས་འགྲོ་གི་འདུག་ཨ། ཕར་འབྲེལ་བ་བྱེད་རྒྱུར་རྒྱ་གར་འདྲ་བོ་བྱས་པ་ན་ང་ཕ་གི་གུང་སེང་སླེབས་དུས་བསྟན་འཛིན་བརྩོན་འགྲུས་འདྲ་བོ་བྱས་ན་ད་ལྟ་གོམ་བགྲོད་འགྲོ་གི་འདུག་ཨ། དེ་དུས་ཉི་མ་གཅིག་ང་རང་མཉམ་དུ་འགྲོ་གི་ཡིན་ལབ་ནས་ང་རང་ས་ལྡི་ལི་ནས་བས་ཅན་དི་གར་བར་དུ་ཕར་འགྲོ། ཨ་ནི་ཅན་དི་གར་ནས་ཚུར་ད་ལྟ་ལྡི་ལི་བར་དུ་གོམ་བགྲོད་བྱས་བྱས་དེ་ལས་ང་རང་སོ་སོ་རང་གིས་བྱེད་རྒྱུ་ཡིན་མ་གཏོགས། ད་ལྟ་སུ་གཅིག་གིས་སྐུ་མཁྱེན་དེ་འདྲས་བྱེད་རོགས་བྱེད་ལབ་ནས་པར་ཊི་འདི་ཡོད་པ་འདི་ཡོད་པ་དེ་ཧ་གོ་གོ་མ་སོང་། ད་ལྟ་བསམ་བློ་བཏང་རོགས་ཡ། ང་ལ་ཟུར་ལ་ཁ་ཤས་ཀྱིས་རང་བཙན་འཐབ་རྩོད་བྱེད་ན་ཡག་པོ་མ་རེད་དང་གཅིག་གཅིག་ལབ་མཁན་དེ་ཚོ་ད་ལྟ་ལྟ་ཚོད་ར། འདི་ཚོ་དར་ནག་གི་ལས་ཀ་བྱེད་མཁན་དེ་འདྲ་རེད་དོ། དགྲ་བོ་རྒྱ་ནག་རྒྱུག་ཁྱི་དར་ནག་གཞི་རིམ་ཞ་ར་མི་མང་གི་མི་མང་དེ་ཚོ་རེད་དོ། ཧང་སང་གི་ཐབས་སྐྱོ་རེད་ལབ་ཡིན། ད་འདི་གི་ཐོག་ནས་ངེད་ཀྱིས་ད་ལྟ་མཐུན་སྒྲིལ་སྐོར་ལ་བཤད་དགོས་ར། སྐད་ཆ་མང་པོ་ཆགས་སོང་གོ་ད་ར། མཐུན་སྒྲིལ་སྐོར་ལ་བཤད་དགོས་ར། ད་ང་འདྲ་བོ་ཅིག་གིས་བུད་མེད་ཅིག་རེད་བ། བོད་དང་བོད་མི་ལ་ནི་བཙན་བྱོལ་བ་གི་བུད་མེད་ཅིག་ཡིན་པའི་ཐོག་ནས་ཅིག་དེ་འདྲས་ལ་མཉམ་ཞུགས་བྱེད་ཀྱི་ཡོད་ན་ད་ལྟ་ལས་འགུལ་དེ་འདྲ་ལ། ད་ང་པར་ཊི་ནང་ལ་བཙུགས་ཚར་ར། ད་བློ་སེང་གི་པར་ཊི་ལ་ནི་ང་བཙུགས་འདུག་ཨ། དེ་དུས། བྱས་ཙང་ང་ལ་ཅིག་ཟུར་ལ་ཉག་ག་ཉོག་ག་བྱེད་འདུག་ཨ། ངས་ཧ་གོ་གོ་མ་རེད། ང་ཨི་ནོ་སེན་ཊི་ར་ཇོ་རིན་པོ། དཀོན་མཆོག་གསུམ། སྤུ་གུ་གསུམ་གྱི་ཨ་མ་ཆགས་ནས་ད་དུང་ཨི་ནོ་སེན་ཊི་བསྡད་འདི་མི་འདོད་ཀླད་པ་ལ། དེ་ཡི་སྡུག་ཅག་ཅིག་དེ་ལ་ཧ་མ་གོ་ནི། དཀོན་མཆོག་གསུམ། བྱས་ཙང་ང་ལྟ་བུའི་གི་བོད་པ་མང་པོ་ཅིག་ང་ནང་བཞིན་འདུག་བྱས་ནས་སེམས་ཤུགས་ཡོད་ནས་བསྡད། ཡིན་ནའི་ཨི་ནོ་སེན་ཊི་སྤྱི་ཚོགས་ཀྱི་ནང་ལོགས་དུག་ཡོད་པ་དེ་ཧ་མ་གོ་ན། ཁོང་ཚོ་ཀླད་པ་དེ་མཁྲེགས་པོ་མེད་ན་ངན་པའི་གི་འོག་ལ་སླེབས་ཡས་དེ་ཉེན་ཁ་ཆགས་དགོས་རེད་ར། བྱས་ཙང་ད་ལྟ་ཡུ་ནི་ཊི་གི་སྐོར་ལ་སྐད་ཆ་བཤད་ཀྱི་འདུག་མཐུན་སྒྲིལ་བཟོ་གི་ལབ་ཡས་དེ་ལ་དར་ནག་ཚང་དེ་དར་ནག་རྒྱུག་ཁྱི་དར་ནག་རུ་ཁག་དེ་100%་ནས་100་མེད་པ་བཟོ་དགོས་འདུག་ལབ་ཡིན། དར་ནག་རྒྱུག་ཁྱི་དེ་མེད་པ་ཡིན་ན། རྒྱུག་ཁྱི་དེ་ཚོ་མེད་པ་ཡིན་ན་དར་ནག་རུ་ཁག་གི་སྒང་ལ་ལས་ཀ་བྱེད་མཁན་སུ་དང་སུ་ཡིན་པ་ཡིན་ནའི་ད་ང་ཚོ་ན་སྤྱི་ཚོགས་ནང་ལོགས་ལ་PhD ཧོལ་ཌར་མང་པོ་ཡོད། ཌོག་ཊར་གྱི་སློབ་སྦྱོང་བྱེད་ཚར་ཀྱོག་ངའི་ཨེམ་ཆི་ལགས་ནས་ད་ཌོག་ཊར་ལབ་ཡས་དེ་ཌོག་ཊར་ཊའི་ཊལ་ཡོད་ཀྱོག་དེའི་ནང་ལོགས་ནས་ད་ལྟ་སོ་ཤལ་རི་སར་ཅར་མང་པོ་ཡོད་ད། ཁ་ཤས་མཁྱེན་གྱི་ཡོད་རེད་ད། ངེད་ཀྱི་སོ་ཤལ་རི་སར་ཅར་སུ་སུ་ལབ་ཀྱི་ཡོད་རེད། ཁྱེད་རྣམ་པ་གི་ལས་འགན་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ད། བོད་པའི་སྤྱི་ཚོགས་ནང་ལོགས་ལ་མཐུན་སྒྲིལ་གཏོར་བཤིག་བཏང་ཡས་ཀྱི་ལས་འགུལ་ག་ནས་སྤེལ་འདུག་ཧིས་ཊི་རི་ནས་བྱས་ནས་ད་ལྟ་བར་དུ། སོ་ཤལ་རི་སར་ཅར་ཁྱེད་རང་ཚོ་གི་རི་སར་ཆི་པྲོ་ཇེཀ་ཅིག་ཆགས་ཀྱི་ཡོད་རེད་ད། དཀོན་མཆོག་གསུམ་ལ་ཡི་ད་ག་རང་གི་ཐོག་ལ་རི་སར་ཆི་བྱས་ནས་དེབ་ཅིག་བཏོན། ང་ཚོས་ཞལ་འདེབས་བརྒྱབ་ནས་དེབ་དེ་ཚོ་པིས་མང་པོ་བཏོན་ནས་མར་མི་མང་ལ་བཀྲམ་ཡས་ཡོད་རེད་ད། ཨིན་ཇི་ལ་བཀྲམ་ཡས་ཡོད་རེད་ད། ཨིན་སྐད་ཐོག་ལ་བྲིས་དགོས་ཀྱི་ཡོད་རེད་ད། བོད་པའི་སྤྱི་ཚོགས་དེ་ག་ཚོད་རུལ་རུལ་མདོག་མདོག་ལ་ནི་འཛམ་བུ་གླིང་ནང་ལོགས་ལ་མིག་བསྟན་ཡ་གཅིག་ཨ་ནི་འཛམ་བུ་གླིང་གི་རྒྱབ་སྐྱོར་བྱེད་ཡས་དེ་ཁོང་ཚོའི་ལམ་འཁྲུག་ནས་བསྡད་ཡོད་ར། ཁ་ཤས་བོད་པ་ཁ་ཤས་རྒྱ་མོ་རྒྱ་བ་ལ་བསྡད་ཡ་ལ་ཕྱི་རྒྱལ་ལ་རོགས་པ་བྱེད་ད་ལབ་ཀྱི་ཡོད་རེད་ད། སློང་། ང་ཚོ་དེ་ལ་དཔེ་སྐྱོ་བོ་ཡིན། གཅིག་ཡིན་གཉིས་དེ་ཡིན་ལབ་ནས་སློང་རྒྱབ། མཐའ་མ་དེ་ལ་མེན་འདི་ག་རེ་རེད། ཞུ་གཏུག་ག་རེ་བྱེད་དགོས་རེད། རྒྱ་བ་ལ་བསྡད་ཡ་ལ་ཞུ་གཏུག་བྱེད་ཀྱི་ཡིན་ལབ་དགོས་རེད་ད། བོད་པའི་གི་སྤྱི་ཚོགས་ནང་ལ་ཡོད་པའི་གི་བུད་མེད་ཚང་མ་ག་རེ་ཆགས་སོང་ད། སེམས་ཁམས་ནད་པ་བཟོས་སོང་ཨ། སྤྱིར་བཏང་གི་སེམས་ཁམས་ནད་པ་བརྩི་གི་ར། ང་ནི་བརྩི་གི་ཡོད་ད། དར་ནག་རྒྱུག་ཁྱི་ཁྱེད་ཚོ་དང་ང་ནི་སེམས་ཁམས་ནད་པ་བརྩི་གི་ཡོད། སྨྱོན་པ་བརྩི་གི་ཡོད། ཆོ་རིན་པོ། སྨྱོན་པ་སྨྱོན་རྒྱ་བརྩི་གི་ཡོད། ད་ཕྱི་རྒྱལ་མི་མང་ལ་ཁྱབ་བསྒྲགས་བྱེད་འདི་གལ་ཆེན་པོ་རེད། ག་ཅི་ལབ་ན་ཕྱི་རྒྱལ་མི་མང་གིས་རྒྱ་བ་ལ་བསྡད་ཡ་ལ་རོགས་པ་དགོས་འདུག་ལབ་མཁན་གྱི་མི་མང་དེ་ཚོ་ལ་བེད་རྒྱལ་ཁབ་ནས་ཕུད་བཏང་དགོས་འདུག་ནའི་རེད། རྒྱ་ནག་ཕྱོགས་ལ་ལོག་བཏང་དགོས་འདུག་ནའི་རེད། རེད་བ། རྒྱ་བ་ལ་བསྡད་ཀྱི་ལབ་མཁན་དེ་ཚོ་གང་ལྟར་མ་ལྟར། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཁོང་ཚོ་ལ་ཐོབ་ཐང་རྩ་བ་ཉིད་ནས་སྤྲད་མི་འདུག་ལབ་ཡ་ཕྱིན་པ། འདི་གི་ཐོག་ནས་སོ་ཤལ་རི་སར་ཆི་བྱེད་དེ་གལ་ཆེན་པོ་རེད། སྤྱི་ཚོགས་ཀྱི་ཉམས་ཞིབ་བྱེད་ཡ་ལ་ཞིག་འདུག་ཨ། སོ་ཤལ་སའེན་ཊིསི་མང་པོ་ཡོད་བོད་པའི་སྤྱི་ཚོགས་ནང་། ངས་ཧ་གོ་གི་ཡོད། ཁ་ཤས་ང་ཚོ་ཐུག་སོང་ཨ། ཁྱེད་རང་ཚོས་ཀྱི་ལས་ཀ་དེ་རི་སར་ཆི་པྲོ་ཇེཀ་དེ་འདྲས་གཅིག་ལེན་དང་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ལབ་ཡིན་པ། ཨིན་སྐད་ཐོག་ལ་བྲིས། འདི་འཛམ་བུ་གླིང་རྒྱལ་ཡོངས་ལ་དེབ་དེ་འདྲས་བཀྲམ་ཐུབ་ན། ཨ་ནི་འཛམ་བུ་གླིང་རྒྱལ་ཡོངས་ཀྱིས་བོད་པའི་སྤྱི་ཚོགས་ལ་འདི་ག་འདྲས་འདུག་དངོས་གནས་རྒྱབ་སྐྱོར་ལ་ག་འདྲས་བྱེད་དགོས་འདུག་ག་འདྲས་བྱེད་དགོས་འདུག་རང་བཙན་འཐབ་རྩོད་དོན་དག་ལ་རྒྱབ་སྐྱོར་བྱེད་དགོས་འདུག་ལབ་ནི་འདི་ལམ་ཁ་ཁོང་ཚོ་འཁྲུག་བསྡད་རྒྱུ་འདི་ལམ་ཁ་བསྐོར་ནི་བདེན་པའི་ལམ་ལ་ཚུར་ད་ག་རང་ཕྱིན་ནི་ཁ་རི་ཁ་ཐུག་ཕྱིན་ཁྲིད་དགོས་ཀྱི་དུས་ཚོད་ཅིག་སླེབས་འདུག་ལབ་ཡིན། བྱས་ཙང་ད་ལྟ་མཐུན་སྒྲིལ་ལབ་ཡ་འདི་གལ་ཆེན་པོ་རེད། སྤེན་པ་ཚེ་རིང་གིས་མཐུན་སྒྲིལ་གཏོར་བཤིག་བཏང་པ་རེད། སྔོན་མ་ནས་གཏོར་བཤིག་བཏང་མཁན་གྱི་ལས་འགུལ་དེ་ཚོ་རྩ་བ་དེ་ཚོ། འབྲུ་དེ་ཚོ་མང་པོ་བཏབ་ཀྱི་བཏབ་ཀྱི་ས་བོན་བཏབ་ཀྱི་བཏབ་ཀྱི་བྱུང་བྱས་ནས། ད་ད་ལྟ་སྤེན་པ་ཚེ་རིང་འདི་གི་སྐབས་སུ་ཨ་ནི་ས་བོན་བཏབ་རྒྱུ་དེ་ཚོ་ལ་དུག་བཏབ་རྒྱུ་དེ་ཚོ་ལ་ཨ་ནི་ཆུ་བླུགས། ཉི་མའི་དཀྱིལ་ལ་བཏོན། རྫས་བླུགས། མང་པོ་ཅིག་བྱས་ནས་ཨ་ནི་འདི་གི་བར་ལ་ཨ་ནི་གད་སྙིགས་མང་པོ་ཅིག་བཏོན་འདུག་ཨ། ད་ད་ལྟ་མི་300་ལྷག་ལབ་ཡ་བྱེད་བ། འོ་འདི་རེད། ད་རྡོག་རྩ་གཅིག་སྒྲིལ་གཏོར་བཤིག་བཏང་ཡ་ལས་འགུལ་གྱི་གྲུབ་འབྲས་ལབ་ཡ་དེ་རེད། ཐ་ན་དགྲ་བོ་རྒྱ་ནག་རྒྱུག་ཁྱི་གཞི་རིམ་ཞ་ར་མི་མང་ལབ་ཡ་དེ་ཚོར་ད་ས་བོན་བཏབ། ཆུ་བླུགས། དགུན་ཁ་ལ་མེ་སྤྲད། ཉི་གདུགས་སྤྲད། ཆར་དུས་ལ་གྲོད་ཁོག་ལྟོགས་དུས་ལྟོ་སྤྲད་བྱས་ནས་གྲུབ་འབྲས་ཅིག་འདུག་ཨ། འདི་ད་ད་ལྟ་དར་ནག་རྒྱུག་ཁྱི་གཞི་རིམ་ཞ་ར་མི་མང་ལབ་དེ་ཆགས་དགོས། བྱས་ཙང་འདི་ཚོ་ག་བ་ལ་ཡིན་ནའི་རྙོག་དྲ་རྐྱང་རྐྱང་རེད། ད་ད་ལྟ་སྤྱི་འཐུས་གྲོས་ཚོགས་སླེབས་རོགས་ཡོད་རེད། ཁོང་ཚོ་རྙོག་དྲ་བཤད་ཀྱི་འདུག་ཨ། ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་རྙོག་དྲ་བཤད་མཁན་གྱི་ཨ་ནི་དར་ནག་གཞི་རིམ་ཞ་ར་སྨན་པ་ཏཱ་ར་ལབ་དེ་ཆགས་དགོས། དེ་ནས་ད་ལྟ་པེ་རིས་འདྲ་བོ་ཅིག་ལ་མ་རེད། ཧྥ་རན་སི་ལ་ད་ལྟ་མོན་གྷོ་གི་གད་སྙིགས་དར་ནག་མོ་བསྟན་ཡ་ལབ་དེ། ད་ལྟའི་གི་ཐོག་ལ་སྒོར་མོ་ཀ་རོར་1་དེ་ག་ནས་སླེབས་པ་རེད་ཀྱི་རྩིས་ཁྲ་རྩིས་ལེན་ཡག་པོ་ཅིག་བྱས་ཡོད་མ་རེད། ཨ་ནི་དྲ་རྒྱ་ནང་ལོགས་ལ་མཐོང་ཡས་འདུག་འདི་རྐུ་མ་རེད་ཇག་པ་རེད་ལབ་ཀྱི་འདུག་བ། འདི་ཚོའི་གི་མི་ངན་འདི་དང་དེ་འདྲས་བྱས། ཨ་ནི་དེ་ལ་གནས་ཚུལ་ལོག་པ་དེ་འདྲས་བཀྲམ་ཡ་བྱས། བསོད་ནམས་ཨ་ནུ་ཐང་རྒྱ་གར་གསང་བའི་ལས་ཁུངས་ཀྱི་ཐོག་ནས་མར་རྒྱལ་ཁབ་ནས་འགྲོ་དགོས་རེད། དེ་ཚོའི་གི་གནས་ཚུལ་ལོག་པ་བཀྲམ་ཡ། སོ་སོ་བཙན་བྱོལ་སྤྲད་མཁན་གྱི་གཞུང་འདི་གི་མི་དེ་ལ་རྒྱ་གར་ལབ་ཀྱི་ཡོད་ད། འོ་དེ་ཚོ་ལ་གསང་བའི་ལས་ཁུངས་ལ་མཐོང་ཆུང་བཏང་། ཨ་ནི་ད་ལྟ་བསྡད་ས་ཟ་ས་བཏུང་ས་གི་ཧྥ་རན་སི་གི་གཞུང་ལ་མགོ་སྐོར་ཅིག་ཡོད། ད་དེ་འདྲའི་གི་ཁྱི་མོ་ཅིག་ཁྱེད་རང་ཚོ་སྤྱི་འཐུས་ལངས་ཀྱི་ཡིན་ལབ་ན་གད་མོ་ཤོར་ཡ་མ་རེད་པས། གད་མོ་ཤོར་དགོས་ཡ་ཅིག་རེད་པ། ང་ཚོ་ད་ལྟ་སེམས་ཁམས་ཐོག་ནས་ལས་ཀ་བྱེད་མཁན་ཡོད་ན་སྤྱིར་བཏང་ནས་སྨན་མ་འདྲ་མ་འདྲ་ཡོད་རེད། ཡིན་ནའི་སྨན་གཅིག་དཔེ་ཞེད་སྣང་ཚ་པོ་ཡོད་རེད། སའི་ཀོ་པེག་སི་ལབ་ཀྱི་རེད། སྨན་དེ། སྨན་དེ་མིང་ཁོ་རང་སའི་ཀོ་པེག་སི་རེད། ད་ངས་ད་ག་བཤད་རྒྱུ་ནི་མེད། སའི་ཀོ་པེག་སི་དེ་སུར་སྤྲད་དགོས་རེད་ལབ་པས། མི་ཁ་ཤས་དཀོན་མཆོག་གསུམ་ལངས་ནས་བླ་ཁྱེར་མི་སྐྱོ་དེ་འདྲ་འདུག་ཨ། དེ་ཚོར་སྤྲད་ཀྱི་སྨན་ཅིག་ཆགས་དགོས་རེད་དེ། ཐ་ན་ཁྱི་མོ་འདྲེ་མོ་མུན་གོར་གྱི་གད་སྙིགས་མོ་ཏེ་ཡ་ལ་ཡ་དེ་ཚོ་ལ། སྨན་དེ་འདྲའི་འདྲ་བོ་གི་སྤྲད་དགོས་ཡ་གི་ཡུལ་ཅིག་ཆགས་འདུག་བསམ་གྱི་འདུག་ད། ད་བད་ཌི་ལི་རི་ཡམ་རེད་པ། ཌི་ལི་རི་ཡམ། ཌི་ལུ་ཤ་ནལ། སྤྱི་འཐུས་ལངས་ཀྱི་ལབ་དགོས་རེད། དཀོན་མཆོག་གསུམ། ཇག་པ་ཅིག་སྤྱི་འཐུས་ལངས་ཀྱི་ལབ་ཡ་ཡོད་རེད། འདི་ངས་ལ་ངས་སྔོན་མ་ལོ་ནས་ཞུས་ཡིན་པ། ཁོང་ཚོ་བཙན་བྱོལ་བོད་གཞུང་གི་མདུན་ལ་འགྲོ་ནས་བོད་གཞུང་ལ་ངོ་ལོག་བྱེད་མཁན་གྱི་མི་དེ་ཚོ་ད་མོ་བསྟན་ཡ་འདྲ་བོ་དེ་ཡིན་པ་ཡིན་ན། ཕ་གི་ལ་ངོ་ལོག་བྱེད་ག་ཡོང་ཡ་ལ་སོ་སོའི་གི་འཐབ་རྩོད་ལ་དགའ་དྲགས། ཨ་ནི་སོ་སོའི་གི་ག་ལབ་དགོས་རེད། འདི་བྱས་ནས་མ་རེད། དཔལ་འབྱོར་དོན་དག་རེད་ལབ་སོང་བ། ངེད་ཀྱིས་དཔལ་འབྱོར་དོན་དག་ལ་ག་རེ་བྱེད་ཀྱི་ཡིན་ནའི་བྱེད། ག་རེ་བྱེད་དགོས་ཡིན་ནའི་བྱེད་ཀྱི་ཡིན་ལབ་མཁན་དེ་རེད། མོ་འདྲ་བོ་ཅིག་ལ། ཐ་ན་གཞི་རིམ་མི་མང་གི་ཐོག་ནས་ཨ་ནི་གནམ་གྲུ་དེ་པེ་ཤག་དེ་གནམ་གྲུ་གི་གླ་ཆ་དེ་སྤྲད་ཀྱི་མེད་ན་མར་ཡོང་གི་མ་རེད་ལབ་སོང་ངེད་ཀྱིས། ཨོ། ད་ད་ལྟ་དཔང་རྟགས་དེ་ཏག་ཏག་ཐོན་སོང་། ངེད་ཀྱིས་སྔོན་མ་མཐའ་གཅིག་ཏུ་ལབ་ཡིན། དེ་སོ་སོ་རང་གིས་པེ་ཤག་སྤྲད་ནས་ཡོང་དགོས་ཡོད་ན་ཡོང་གི་མ་རེད་ལབ་སོང་། ད་ད་ལྟ་ཉེ་ཆར་བི་ཌིའོ་ཞིག་འགྲོ་བསྡད་འདུག་ཨ། གནམ་གྲུ་ཊི་ཀེ་ཊི་དེ་ད་ལྟ་ཐ་ན་གཞི་རིམ་ཞ་ར་མི་མང་གི་དཔལ་འབྱོར་ཐོག་ནས་རེད་ལབ་ནས། འོན་ཏེ་རེད་ད། རྒྱ་མི་རྒྱུག་ཁྱི་དེ་ཚོ་ཨེ་འདྲ་སྐྱག་རྫུན་བཤད་བཤད་ཐག་སྐྱེ་བོ་ཆི་ཆི་མཐའ་མ་དེ་ལ་རྫུན་མགོ་ཐོན་གྱི་འདུག་ཨ། ད་སྒོར་མོ་ཀ་རོར་1་དེ་དེ་ནས་སླེབས་དེ་ནས་སླེབས་དེ་ལས་སླ་བོ་མ་རེད་ད། འདི་ག་བ་ལས་སླ་བོ་ཡོད། ག་ནས་སླེབས་པ་ཡིན་ནའི་སླེབས་པའི་གི་དཔང་རྟགས་དགོས་རེད་ད། མིང་ནས་བྱས་ནས་དུས་ཚོད་ག་དུས་སླེབས་སྐྱོར་ནས་བྱས་ནས་ལག་པས་ཀྱི་སྤྲད་དེ་འགྲིག་གོ་མ་རེད། ཧ་གོ་སོང་། ལག་པས་ཀྱི་སྤྲད་དེ་ཕོན་ཆེན་པོ་ཡིན་ན་ཁྲིམས་འགལ་ཆགས་དགོས་རེད། ལས་ཀ་ངན་པ་བྱེད་ཡ་ལ་དེ་འདྲ་སྤྲད་མཁན་ཡོད་ན། བྱས་ཙང་སྒོར་མོ་ཀ་རོར་1་དེ་གི་དཔང་རྟགས་དགོས་རེད་ད། སྔོན་མ་དཔང་རྟགས་བསྟན་གྱི་ཡིན་ལབ་ནས་ཨ་ནི་དཔང་རྟགས་ཡོད་ལབ་ནས་སྐད་ཆ་འདྲ་བོ་ཅིག་བཤད་ནས་ག་ལེ་ག་ལེ་བེད་ཁོ་ར་ཁ་དར་སི་རྒྱག་གི་རྒྱག་གི་ལ་སྐར་མ་1་ནང་ལོགས་ལ་གཅིག་ཀློག་ནས་ཨ་ནི་མཚམས་བཞག་སོང་ཨ། བ་ཇེཊ་གི་ཐོག་ལ་སྐད་ཆ་བཤད་དུས་ཁྱི་མོ་བསྟན་ཡ་དེ་གི། ད་ད་ལྟ་སྐད་ཆ་དེ་མགོ་འགྲོ་བསྡད་འདུག་ཨ། ཧང་སང་ཡ་ར་སྒོར་མོ་ཀ་རོར་1་གི་ཞལ་འདེབས་དེ་འདྲས་སུ་ལ་རག་གོ་རེད། སུ་གིས་སྤྲད་གོ་རེད་ད། བསམ་བློ་བཏང་ཡ་ར་ག་ནས་རག་ཨ། ག་ནས་རག་ཁྱི་མོ་བསྟན་ཡ་དེ་གིས་བསོད་ནམས་ཨ་ནུ་ཐང་ཨ་ནི་རྒྱ་གར་གསང་བ་ལས་ཁུངས་ཀྱི་ཐོག་ནས་མར་གོང་ས་མཆོག་ཐུགས་རྗེ་མར་ལ་ཡ་ད་ཁྱེད་རང་འདྲ་བོ་ཅིག་རྒྱ་གར་གསང་བ་ལས་ཁུངས་ཀྱི་འཁྲིས་ལ་སླེབས་དགོས་ཡ་གི་སྐད་ཆ་ཅིག་ཆགས་ཀྱི་འདུག་ཨ། སྒོར་མོ་ས་ཡ་1་དེ་མ་རེད། ཀ་རོར་1་དེ་ག་འདྲས་རག་པ་རེད། དེ་ལས་འགུལ་སྤེལ་མཁན་དེ་རྒྱབ་ལ་སུ་སུ་འདུག་ཚོགས་པ་ག་འདྲས་ག་འདྲས་འདུག་མི་སྒེར་ག་འདྲས་ག་འདྲས་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་སུས་སུས་ཀྱིས་དེ་འདྲ་བྱེད་ཀྱི་འདུག་བཀའ་བཏང་མཁན་སུ་རེད་ཤག་རྐུབ་བཀྱག་ལ་སྦྱར་ཡས་དགའ་དྲགས། མིང་ལ་སྦྱར་ཡས་དགའ་དྲགས་ནས་བཀའ་བཏང་མཁན་སུ་རེད་ཤག་སྤེན་ཚེ་ནག་པོའི་གི་ཁོར་ཡུག་ལ་སུ་སུ་འདུག་དེ་ཚོ་ཚང་མ་ལོ་ལྟ་དགོས་སྐོར། དམིགས་བསལ་གྱི་ཁོ་ཚོའི་གི་ཁ་པར་ནང་ལོགས་ལ་འབྲེལ་བ་བྱེད་ལ་ཤ་ཁ་ཤས་ཀྱི་ཨོ་ང་ཁ་པར་སླེབས་རྒྱུ་དེ་ཚོ་མར་ཌི་ལིཊ་བྱེད་ཤག་བས་ནི་ཧ་གོ་མ་རེད་ལ་ཤ་ད། ཨེ་ཧ་གོ་ད། ཊེ་ལི་ཕོན་ཀམ་པ་ནི་ལ་དངུལ་ཅིག་སྤྲད་རེད་བ། དངུལ་སྤྲད་དེ་སྡུག་ཅག་ཐོག་ནས་མ་རེད་ད། ལས་ཀ་གི་ཐོག་ནས། ཨ་ནི་གསང་བ་ལས་ཁུངས་ཀྱི་ཐོག་ནས་ཨ་ནི་དེའི་བྱས་ནས་ཝ་རན་ཊི་ཡོད་མགྱོགས་ཀྱི་ཐོག་ནས་ཨ་ནི་ཊེ་ལི་ཕོན་དེ་ཚོ་ཚང་མ་ལ་མར་དེ་བྱས་ཡོད། སུ་གིས་སུ་ལ་ག་བ་ཁ་པར་བཏང་འདུག་ལབ་ནས་ ཁྱེད་ཚོའི་བསམ་པ་ལ་རེད་བ། གོང་ས་མཆོག་གིས་ཨ་ནི་ཞི་བའི་ལམ་གྱི་ཐོག་ནས་ང་ཚོས་ཀྱི་ཁྱེད་ཚོ་སྙིང་རྗེ་བཏང་ནས་བཞག་པ་ཡིན་ན་མི་ཚེ་གང་ཚ་འདུག་འགྲོ་གི་རེད་བསམ་གི་འདུག་གས། འགྲོ་གི་མ་རེད། ཁྱེད་ཚོ་ཚེ་བརྒལ་བ་ར། ཆོས་ཀྱི་སྤྱི་འཐུས་མང་པོ་ལ་དེ་ཚོ་ཚེ་ལ་བརྒལ་བའི་གི་ལས་ཀ་བྱེད་ན། ཨ་ནི་ང་ཚོ་བདེན་པ་རྒྱལ་ལོ་གི་བདེན་པའི་གི་འཐབ་རྩོད་དེ་ལ་ནི་ཤུགས་ཆེ་རུ་བཏང་དགོས་གོ། ཀར་མ་ལབ་ཡ་དེ་རེད་བ། ལས་རྒྱུ་འབྲས་ལབ་ཡ་དེ། ད་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཆུང་དུས་ནས་སློབ་གྲྭ་ལ་སྦྱང་ཡ་དེ། འཕགས་པ་སྤྱན་རས་གཟིགས་ལབ་ཡ་དེ་ཞི་བའི་གི་རྣམ་སྤྲུལ་ཅིག་རེད་ལབ་གོ། ད་ཞི་བ་རམ་རེད་བ། ཨ་ནི་གཤིན་རྗེ་ཆོས་རྒྱལ་ལབ་ནས་ཤི་ཚར་ནས་སྡུག་ཅག་བྱེད་མཁན་དེ་ཚོ་ལ་ཉེས་པ་བཏང་མཁན་དམྱལ་བ་ལ་ཡོད་རྒྱུ་དེ་གཤིན་རྗེ་ཆོས་རྒྱལ་རེད་ལབ་གོ། ད་ད་རང་གི་ལབ་དུས་ག་རེ་ཆགས་གོ་རེད། ལས་རྒྱུ་འབྲས་ལབ་ཡ་ཅིག་ཡོད་རེད། ཨ་ནི་བྱ་བ་ངན་པ་བྱེད་ན་དེ་ལ་ཨ་ནི་ཉེས་པ་བཏང་དགོས་མཁན་ཉེས་པ་བཏང་མཁན་ཅིག་ཡོད་རེད་ལབ་གོ། ཧ་གོ་སོང་ཨ། བྱས་ཙང་ད་ག་རང་ཡིན་དུས་ཁྱེད་རང་ཚོ་གིས་ད་ད་ལྟ་བྱེད་ཡས་མང་དྲགས་ནས་ད་སྤྱི་འཐུས་ལངས་ཀྱི་ལ་ར་ད་ཚེ་བརྟན་ནག་རིལ་ལ་སོགས་པ་ག་རེ་ལབ་གོ་ད། སྤྱི་འཐུས་ལངས་ཀྱི་འདྲ་བོ་འདྲ། དེ་ནས་ད་ལྟ་བུ་ལོན་སྤོག་རེ་ལབ་ཡ་ཅིག་འདུག་ཨ། འདི་ད་ལྟ་སུ་རེད། མི་གཅིག་སྔོན་མ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལ། སྤྱི་འཐུས་ཐོབ་ན་ཁོ་སྤྱི་ཚོགས་དྲ་རྒྱ་ནང་ཐོན་གྱི་མེད་ལབ་ནས་ད་ད་ལྟ་ཁོ་རང་གི་ཁ་ལ་སོ་སོའི་ཝེ་ལུ་མེད་པ་ཅིག་ཐོན་བསྡད་དང་མི་ལ་རང་བཙན་ལ་ཅིག་ལབ་ཀྱི་འདུག་འོ། འདི་གི་ཨ་ནི་བུ་ལོན་སྤོག་རེ་འདི་སྤྱི་འཐུས་ཚེ་བརྟན་ནག་རིལ་གྱི་འོག་ལ་གཉིས་པ་འདི་ཡག་པོ་འདུག་ལབ་ཀྱི་འདུག་ལབ་སོང་བ། ཁོ་བུ་ལོན་སྤོག་རེ་འདི་ཡང་དཀྲུག་ཤིང་བརྒྱབ་ནས་བསྡད་བསྡད་འདུག་ཨ། ད་ག་རེ་ལབ་དགོས་རེད་ཨ། བསམ་བློ་ཡག་པོ་བཏང་ད། ཆོས་ཕྱོགས་ཀྱི་ཐོག་ནས་སྙིང་རྗེ་ཡོད་རེད་པས་ལབ་ན། རེད། ཡིན་ནའི། ང་ཚོ་ཆོས་རང་གི་ཐོག་ནས་འགྲོ་བ་ཡིན་ན་རོ་ཨ། ཡོང་གི་མ་རེད་ད། ཆབ་སྲིད་དགོས། ཆོས་གསུང་ཡས་ལ་ཆབ་སྲིད་དགོས། ཆབ་སྲིད་གསུང་ཡས་ལ་མི་མང་གི་རྒྱབ་སྐྱོར་དགོས། བྱས་ཙང་ད་ལྟ་དམངས་གཙོ་ཡོད་ཡོད་ལབ་དགོས་ར་ཡང་དམངས་གཙོའི་གི་གཞུང་སྒང་ལ་བསྡད་མཁན་དེ་དྲང་པོ་ཅིག་དགོས་དགོས། ཚེ་བརྟན་ཆོས་སྒྲོན་གྱིས་དྲང་པོ་ལབ་ན་ག་རེ་ལབ་དགོས་རེད། བོད་རྒྱལ་ཁབ་ཀྱི་རང་དབང་རང་བཙན་སླར་གསོ་བྱེད་མཁན་གྱི་མི་ཅིག་དགོས་འདུག་ལབ་ཡ་དེ་ཧང་སང་ཡ་དེ་གལ་ཆེན་པོ་རེད་ལབ་ཡ་ཕྱིན་པ། ཡ་ཡ། ཨ་ནི་བོད་པ་ཚོ་གཞིས་ཆགས་རྣམ་པ་ལ་གཞིས་ཆགས་ནས་མི་སྤོ་ལགས་རྨོ་ལགས་ཡིན་ཏེ་ལྟ་གི་འདུག་ང་རྒྱ་གར་དུ་འགྲོ་དུས་ཙམ་པ་ལ་དངོས་གནས་ང་ཚོ་སྐད་ཆ་བྱུང་ས་ཨ། རྒན་གོག་ཚང་མ་སྡུག་ཅག་རེད་མི་འདུག་ད། ཁ་ཤས་དངོས་གནས་སྤུས་དག་སྤུས་དག་དེ་འདྲ་ཡོད། བདེན་པར་རྒྱབ་སྐྱོར་བྱེད་མཁན། ཁྱེད་རང་ཚོ་ན་ཚ་དེ་འདྲ་བྱུང་དུས། སྨན་པ་ལྟ་ར་ལས་དེ་ཚར་འགྲོ་ཡོད་མ་རེད་ད། ཁོའི་གདོང་པ་ཁོ་ར་ལྟ་ནི་ཁོ་རུས་ཚ་སྐྱོ་རེད་ད། ད་ན་ཚང་གཞན་པ་ནང་བཞིན་སྨན་པ་ལྟ་ར་ལས་དེ་རུས་ཚ་སྐྱོ་རེད། སྨན་དེ་དུག་ལ་འགྱུར་བའི་གི་ཉེན་ཁ་ཡོད་རེད། ལག་པ་འཆང་མ་བཅུག་ཨའུ་ར་ཨེ་ནར་ཇི་ཀོན་ཊམ་ཕི་སིག་སི་བསམ་བློ་བཏང་རོགས། སོ་སོའི་གི་ཁོར་ཡུག་ལ་ག་རེ་འདུག་དེ་ལ་དཔག་པའི་གི་ཅིག་ཆགས་ཀྱི་རེད་ལབ་ཡ་བྱོས་ཨ། བྱས་ཙང་སྨན་པ་ལྟ་ར་འདྲ་འདྲ་བོ་ཅིག་གིས་ཁྱེད་རང་གི་དེ་པལ་སི་དེ་བ་ལ་ཅིག་ལྟ་ག་བྱས། དེ་ནས་པ་ར་ལ་བད་ཨེ་ནར་ཇི་སྡུག་ཅག་ནག་པོའི་གི་ཨེ་ནར་ཇི་ངན་པ་དེ་བཏང་ཡས་ཀྱི་ཉེན་ཁ་ཡོད་རེད། བྱས་ཙང་གཟབ་གཟབ་གྱིས་ལབ་ཡིན། ལགས་སོ། ད་ང་ད་རེས་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཆ་ཁོ་ཡི་གྲང་མོ་ཆགས་སོང་ར། ཡིན་པ་ཡིན་ནའང་བསྟན་པ་ཡུན་རིང་དར་གྱུར་ཅིག་ཨ་ནི་དེ་མོ་དེ་ནས་ཆ་ཤི་གཏོང་ར་སྐྱིབས་སང་ངེ་བྱེད་དོ། ཨོ་ཨ་ནི་རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། རང་བཙན་གྱི་སྤྱི་འཐུས་རྣམ་པ་རྒྱལ་ལོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་ཀྱི་ཆོས་སྲིད་ཟུང་འབྲེལ་རྒྱལ་ལོ། བོད་རྒྱལ་ལོ།